ཚེ་འདི་སྣོན་མ་རླུང་ནང་མ་མེད་བཞིན། ཁྱོད་ཆུ་བུར་བས་ཀྱང་མི་རྟག་ན། དབུགས་འབྱུང་དབུགས་རྔུབ་གཉིད་ཀྱིས་ལོག་པ་ལས། སེམས་ཁམས་གང་ལ་བརྟེན་ནས་ངོ་མཚར་ཆེ་ཞེས་སོ། གཉིས་པ་འཆི་བདག་བརྩེ་བ་མེད་པའི་ནམ་གྱི་ངེས་མེད་བསམ་པ་ནི། འཆི་བདག་གིས་བདག་ལ་སྙིང་རྗེའི་བསམ་པས་སྡུག་པ་འདི། ད་དུང་ཚེ་འདི་ཡི་བྱ་བ་མ་ཟིན་པར་འདུག་པས་རེ་ཞིག་ཞོག་ཅེས་བསམ་ཟེར། འཆི་བདག་གིས་ང་ཚོ་ལ་དེ་ནས་ད་སྙིང་རྗེ་འདི་ད་དུང་ཚེ་འདི་གི་ལས་ཀ་མང་པོ་ཅིག་ལས་རྒྱུ་ལུས་དེ་གི་ལས་ཐུབ་ཡ་རེད་མིན་གི་དུས་ད་རྫིས་སུ་མི་བསད་ནས་ཞོག་ཞོག་བསམ་རྒྱུ་འདྲ་པོ་དེ་འདྲ་དང་། དེ་ནས་ད་ལྟ་འདི་ན་བ་མི་འདུག་པས། དེ་ནས་ཁོ་རང་ན་ཤི་མིན་གི་བདེ་ཐང་རེད་དེ་གི་དུས་ལས་ད་རྫིས་སུ་མ་བསད་ནས་ཞོག་ཞོག་བསམ་རྒྱུ་འདྲ་པོ། ལྟ་བུ་རེ་ཞིག་ཞོག་ཅེས་པ་ལྟ་བུ་རྩིས་མི་གཏོང་བ་ཟེར། ད་དེ་འདྲ་འཆི་བདག་གི་བསམ་བློ་གཏོང་རོགས་བཟོ་ལེ་མ་རེད་ཟེར། ཁྱོད་ལས་ཀ་ཐོན་ཡོད་ན་འདྲ་ཐོན་མེད་ན་འདྲ། དེ་ནས་འཆི་བདག་གིས་ཟིན་པའི་ཚེ་ན་ཤི་འགྲོ་རྒྱུ་མ་གཏོགས་དེ་ནས་ལས་ཀ་ཐོན་མིན་གི་ཟེར་ནས་བཞག་རོགས་བཟོ་ལེ་མ་རེད། ད་ཁྱོད་ད་ལྟ་ནད་ཀྱི་ན་ཤི་མིན་གི་གཟུགས་པོ་བདེ་ཐང་རེད་དེ་འགའ་རྫིས་མི་བསད་ནས་ཞོག་ཞོག་ཟེར་ནས་བཞག་རོགས་བཟོ་ལེ་མ་རེད། གློ་བུར་གློ་བུར་དུ་ཁོ་རང་འཆི་བདག་གིས་ཐེབས་པའི་ཚེ་ན་བསད་འགྲོ་རྒྱུ་མ་གཏོགས་ཡོད་ལེ་མ་རེད་དུས། རྔོན་པ་རྣམས་ཀྱིས་རི་དྭགས་དེད་པ་བཞིན་དུ། སྐད་ཅིག་མ་གཅིག་གིས་ཀྱང་གསོད་པ་སྔ་ན་སྙམ་དུ། དེ་འཆི་བདག་གིས་ནི་ཁོ་རང་དཔེར་ན་རྔོན་པ་རྣམས་ཀྱིས་རི་དྭགས་དེད་དུས་ལས་ཁོ་གོམ་པ་གང་གི་སྔོན་ལས་བསད་རྒྱུ་རྙེད་ན་བསམ་བསམ་བྱས་ནས་དེད་འདུག་པ་ནང་བཞིན། འཆི་བདག་གིས་ང་ཚོ་དེད་པའི་ཚེ་ན་ཡང་སྐད་ཅིག་མ་གཅིག་ལ་དེ་ནི་གསོད་སྔ་ནའོ། དེ་ནི་ཁོ་རང་གསོད་རྒྱུ་རྙེད་ནའོ་གསོད་རྒྱུ་དེ་མ་གཏོགས་དེ་ནི་ཤི་ཤི་བཟོ་རོགས་བཟོ་ལེ་མ་རེད་དུས་ལས། སེམས་པ་ཁོ་ན་ལས་ཡན་ཆད་ཅུང་ཟད་ཀྱང་མེད་དེ། སྤྱོད་འཇུག་ལས། ཡིད་བརྟན་མི་རུང་འཆི་བདག་འདི། བྱས་དང་མ་བྱས་མི་སྡོད་པར། ན་དང་མི་ན་ཀུན་བྱེད་ཀྱང་། གློ་བུར་ཚེ་ལ་ཡིད་མི་བརྟན་ཞེས་སོ། གསུམ་པ་འགལ་རྐྱེན་ནད་གདོན་མང་བའི་ནམ་གྱི་ངེས་མེད་བསམ་པ་ལ། ཕྱི་ནང་འབྱུང་བ་འཁྲུགས་པའི་འཆི། ལོག་འདྲེན་གྱི་བགེགས་འཁྲུགས་པའི་འཆི། ཕོ་ལྷ་ལ་སོགས་པའི་གདོན་གཞན་འཁྲུགས་པའི་འཆི་བའོ། དེ་ལས་དང་པོ། ཕྱི་ནང་གི་འབྱུང་བ་འཁྲུགས་པའི་འཆི་བའི་ཚུལ་བསམ་པ་དེ་ལ། ཕྱི་ཡི་འབྱུང་བ་ས་ཡི་ལྟེ་འོག་ཏུ་སོང་བ་དེ་ནི་ས་གཡོ་བ་ལ་སོགས་པའི་དོན་རྐྱེན་ལ་བརྟེན་ནས་དང་། ཡང་ན་དེ་ནི་ས་རུབ་ལ་སོགས་པའི་དོན་རྐྱེན་ལ་བརྟེན་ནས་ས་ཡི་འོག་ཏུ་ལྟེ་འོག་ཏུ་སོང་ནས་ཤི་འགྲོ་རྒྱུ་འདྲ་བོ། ཡང་ན་དེ་ནི་ཆུ་ལོག་འདྲ་བོ་ཤོར་ནས་ཆུ་ཡིས་ཁྱེར་བ། ཡང་ན་དེ་ནི་ནགས་མེས་ཚིག་པ་དང་ཁང་ཁྱིམ་མེས་ཚིག་པ་ལ་སོགས་པ་ལ་བརྟེན་ནས་མེས་ཚིག་སྟེ་འཆི་བ། ཡང་རླུང་གིས་གཡེངས་ཏེ་གཅོང་རོང་དུ་ལྷུང་ནས་འཆི་བ་ཞེས། དེ་ནས་ཁུར་ཆེན་པོ་ཁུར་བ་ལ་སོགས་པའི་དུས་སུ་དེ་ནས་རླུང་ཆེན་པོ་དང་འཕྲད་འགྲོ་དུས་ཁུར་གྱི་གཤོག་པ་འདྲ་བོ་བྱས་ནས་རླུང་གིས་ལམ་འོག་ལ་འཕེན་ནས་བསད་རྒྱག་རྒྱུ་འདྲ་བོ། ད་དེ་འདྲ་ང་ཚོའི་བོད་ཀྱི་ས་ལ་མང་པོ་ཡོད་རེད། དེ་རྒྱ་གར་གཞན་དག་ས་ལ་ནི་དེ་ནས་མཚོ་རླུང་ཟེར་ན་འདྲ་སྐོར་རླུང་ཟེར་ན་འདྲ་དེ་འདྲ་གི་རླུང་དེ་འོང་ནས། དེ་ནས་རླུང་དེ་གང་འཕྲད་འཕྲད་ཀྱི་ཁང་པ་ཐམས་ཅད་དང་མི་ཐམས་ཅད་དང་དེ་ནས་ཐ་ན་རླངས་འཁོར་དང་སྣུམ་འཁོར་ཐམས་ཅད་ནམ་མཁའ་བར་སྣང་ལས་བཅག་ནས་དེ་ནས་ས་ཐོག་ལ་མར་འཕེན་ནས་བཤིག་འགྲོ་རྒྱུ་འདྲ་བོ་དེ་འདྲ་གི་རླུང་ཤུགས་ཆེན་པོ་ཡོད་ལེ་རེད་དུས། ད་དེ་འདྲ་གི་གཡེངས་ཏེ་གཅོང་རོང་དུ་ལྷུང་ནས་འཆི་བ་དང་། ད་དེ་ནི་ཕྱི་རོལ་གྱི་འབྱུང་བ་གི་གནོད་པ་ལ་བརྟེན་ནས་འཆི་རྐྱེན་མང་བ་རེད། དེ་ནས་དེའི་མི་ཚད་ནང་གི་འབྱུང་བ་ས་ཡི་ནད་བད་ཀན། ཆུ་ཡི་ནད་གྲང་བ། མེ་ཡི་ནད་ཚད་པ་དང་མཁྲིས་པ། རླུང་གི་ནད་སྙིང་རླུང་ལ་སོགས་པ། དེ་ནི་ཁོ་རང་རླུང་མཁྲིས་བད་ཀན་གྱི་དེ་ནི་འགའ་ཞིག་ཡར་མང་བྱས་ནས་དེ་ནི་དེ་གི་ནད་རེད། འགའ་ཞིག་མར་ཉུང་བྱས་ཟད་ནས་དེ་གི་ནད་རེད། འགའ་ཞིག་ཁོ་རང་མང་ཉུང་གི་ཆ་མ་གྱུར་ན་ཡང་འཁྲུགས་ནས་དེ་ནི་ནད་རེད་སུ་རེད་འདྲ་པོ་དེ་འདྲ་གི་དེ་ནི་ནད་རིགས་404་ཞེས་པ་ལ་སོགས་པ་བཤད་པ་ལྟ་བུ་དུ་མས་འཆི་བའི་རྐྱེན་བྱེད་དོ། ཕྱི་ནང་འབྱུང་བ་འཁྲུགས་པ་ལ་བརྟེན་ནས་འཆི་རྐྱེན་བྱེད་པ་ནི་དེ་ཚོ་རེད། དེ་ནས་ལོག་འདྲེན་གྱི་བགེགས་ཀྱིས་འཆི་རྐྱེན་བྱེད་པ་ནི་རྟག་ཏུ་ཉེར་འཚེ་བྱེད་པའི་བགེགས་རིགས་80000་སུ་སེམས་ཅན་གྱི་དབུགས་དང་མདངས་དང་གཟི་བརྗིད་རྣམས་ཐམས་ཅད་འཕྲོག་པར་བྱེད་ལ། དེ་བཞིན་དུ་གསུམ་པ་ཕོ་ལྷ་ལ་སོགས་པའི་གདོན་གྱིས་གནོད་པའི་འཆི་བ་ནི། མགུ་ན་དེ་དག་གིས་ཕན་བཏགས་ཀྱང་ཟེར། དེ་ནི་དེ་དག་ཅུང་ཟད་གཏང་རག་དང་མཆོད་པ་ལ་སོགས་པས་མགུ་བར་གྱུར་ན་ནི་ཕོ་ལྷ་ལ་སོགས་པ་དེ་དག་གིས་ཀྱང་འགྲོ་བའི་ཚེ་ན་མགོན་སྐྱབས་དང་དཔུང་གཉེན་ཆེ་ནུས་ཆུང་ནུས་བྱེད་པ་ལྟ་བུ་གི་སྒོ་ནས་ཕན་འདོགས་ཀྱང་མ་མགུ་ན་ནི་སྲོག་ལ་དབབ་པའི་གནོད་པ་བྱེད་པའི་ཕྱིར་ན། དེ་ནི་གདོན་རིགས་360་ལ་སོགས་པ་སྟེ་དེ་དག་གིས་ཀྱང་འཆི་བའི་རྐྱེན་བྱེད་པ་མང་དུ་ཡོད་དོ། དེར་མ་ཟད་གཞན་ཡང་དགྲ་དང་འཐབ་སྟེ་འཆི་བ། གཉེན་གྱིས་བསླུས་ཏེ་འཆི་བ། ཁ་ཟས་མ་འཕྲོད་དེ་འཆི་བ། དེ་ནས་ཕན་དུ་རེ་ནས་སྨན་འཐུང་བ་ལ་སྨན་མ་འཕྲོད་དེ་འཆི་བ། གོས་ཀྱིས་འཚུབས་ཏེ་འཆི་བ། གཡོག་གིས་བརྒལ་ཏེ་འཆི་བ། དུད་འགྲོས་བརྡུངས་ཏེ་འཆི་བ། གཅན་གཟན་གྱིས་བཀུག་སྟེ་འཆི་བ། ཐ་ན་རང་ལ་རང་བས་སྙིང་ཉེ་བ་དང་རྩིས་ཆེ་བ་ཞིག་མེད་ཀྱང་ཟེར། དེ་ནི་ང་རང་གི་རྒྱུད་འདི་ལ་ད་ང་རང་བས་དགའ་ཚུལ་གཅིག་དང་ང་རང་བས་སྙིང་ཉེ་ཚུལ་གཅིག་དང་ང་རང་བས་རྩིས་ཆེ་ཚུལ་གཅིག་གཞན་སུ་གཅིག་ཡོད་སྲིད་ལེ་མ་རེད་དེའོ། དེ་ནི་དེ་འདྲ་རང་ཤིན་ཏུ་བརྩེ་བ་རང་ཡང་རང་ཉིད་འཆི་རྐྱེན་དུ་སོང་བ་སྟེ། དེ་ནི་ཁོ་རང་རང་ཤི་རྗེས་ནས་འཆི་བ་ལྟ་བུ་ཡང་ཡོད་དེ། དེ་ཡང་ དཔེར་ན་རང་གིས་རང་ལ་མཚོན་བསྣུན་ཏེ་འཆི་བ་དང་། དེ་ནས་གཡང་ས་དང་གད་ཁ་སོགས་ནས་རང་གིས་རང་ལྕེབས་ཏེ་ཤི་བ་དང་། དེ་ནས་ཐ་གུ་ལ་སོགས་པས་རང་གིས་རང་གི་མགུལ་པ་འགགས་ཏེ་འཆི་བ་ལ་སོགས་པ་དུ་མ་མཐོང་བས་སོ། མདོར་ན་སེམས་ཅན་ནམ་སེམས་ཅན་མ་ཡིན་པའི་ཕྱི་ནང་གི་དངོས་པོ་འདི་ལྟ་བུ་ཞིག་གིས་བདག་གི་འཆི་རྐྱེན་མི་བྱེད་ཅེས་ཡིད་བརྟན་ཐུབ་པ་ནི་ཅུང་ཟད་ཙམ་ཞིག་ཀྱང་མེད་དེ། དེ་ནི་རང་ཉིད་ལ་ཕན་དུ་རེ་བའི་ཟས་གོས་ལ་སོགས་པ་ཡང་དེ་ནི་རང་ལ་འཆི་བའི་དུས་སུ་བབ་ནས་འཆི་རྐྱེན་བྱེད་པ་ཡོད་སྲིད་པ་རེད། དེ་ནི་དེ་བཞིན་དུ་རང་ལ་ཕན་དུ་རེ་བའི་ཁང་ཆེན་ཡང་དེ་ནི་ཡང་སྐབས་འགའ་ཞིག་ཏུ་རང་གི་སྲོག་གི་དུས་སུ་འོངས་ནས་དེ་ནི་འཆི་རྐྱེན་བྱེད་པ་སྲིད་པ་རེད། དེ་ནི་དེ་ལ་སོགས་པ་ཡིན་དུས་ལས། འདི་གི་འཆི་རྐྱེན་བཟོ་འོས་ལི་མ་རེད་ཟེར་ནས་ད། འཇིག་རྟེན་ཕལ་སྐད་བྱས་བཞག་ན་ང་ཚོས་མནའ་འདྲ་ཅིག་བཅའ་དགོས་ན་དེ་ནི་སུ་གཅིག་ལ་ད་བཅའ་མི་ཐུབ་ལེ་འདྲ་པོ་དེ་འདྲ་རེད་དུ་ཡོད་ལེ་རེད་དུ་ཡོད་ལེ། ཡིད་བརྟན་ཐུབ་པ་ཅུང་ཟད་ཙམ་ཡང་མེད་དེ། གང་ཟག་གཞན་ལ་དེ་དང་དེ་འདྲ་བའི་འཆི་རྐྱེན་བྱེད་ལ་ཟེར། དེ་ནི་ཡང་ན་ལུང་དང་རིགས་པ་འདྲ་ཅིག་གིས་སྒྲུབ་དགོས་ཁ་ཞིག་ཏུ་ཡོད། འདི་ཁྱོད་ཀྱི་འཆི་རྐྱེན་བྱེད་འོས་ལི་མ་རེད་ཟེར་ནས་ལུང་རིགས་ཀྱིས་ཐག་བཅད་བཞག་ན་དེ་ནི་ཐག་བཅད་ཐུབ་མི་ཅིག་དངོས་པོ་གཅིག་པོ་ཡོད་ལེ་མ་རེད། གྲོགས་གཅིག་པོ་ཡོད་ལེ་མ་རེད། ཐ་ན་རང་གིས་རང་འཆི་རྐྱེན་མི་བྱེད་པའི་ངེས་པ་ཡོད་ལེ་མ་རེད་དུས་ལས་དེ་ནས་མེད། ཅུང་ཟད་ཙམ་ཡང་མེད་གསུངས་རེད། གང་ཟག་གཞན་ལ་དེ་དང་དེ་འདྲ་བའི་འཆི་རྐྱེན་བྱེད་ལ་བདག་ལ་མི་བྱེད་པའི་ཤེས་བྱེད་ཅི་ཡང་དགོས་རྒྱུ་མེད་པའི་ཕྱིར་རོ་གསུངས། གསུམ་པ་གསོན་རྐྱེན་ཤིན་ཏུ་ཉུང་བའི་ནང་གི་ངེས་མེད་བསམ་པ་ནི། གལ་ཏེ་རིམ་གྲོ་དང་སྨན་དང་ཁ་ཟས་ལ་སོགས་པ་གསོན་པོའི་རྐྱེན་མང་པོ་ཡོད་དོ་སྙམ་དུ་བསམ་ན་ཟེར། དེ་འཆི་རྐྱེན་མང་བའོ་བདེན་མོད་ཀྱི་ད་དུང་ཁོ་རང་མི་ཤི་བའི་རྐྱེན་འོ་མང་པོ་ཡོད་རེད། ཅི་བཟོ་ཆོག་རེད་ཟེར་ན། དེ་ནི་ཁོ་རང་ཚེ་དབང་ཞུ་ཆོག་རེད། ཚེ་སྒྲུབ་འདོན་ཆོག་རེད། དེ་ནི་དེ་བཞིན་དུ་སྒྲོལ་ཆོག་འདྲ་པོ་འདོན་ཆོག་རེད། སྨན་ཆོག་འདྲ་པོ་འདོན་ཆོག་རེད། དེ་ཡིན་དུས་དེ་ནི་ཁོ་རང་སྤྱིར་བཏང་གི་ད་ལྟ་འཇིག་རྟེན་ཕལ་སྐད་ལས་རྟོག་གེ་རིམ་གྲོ་ཞེས་གྲགས་པའི་གི་རིམ་གྲོ་ཡང་མང་པོ་བྱེད་ཆོག་རེད། དེ་ནི་དེ་མ་ཡིན་པ་གཅིག་ལ། དེ་ནི་ཁོ་རང་ནད་ལས་གྲོལ་བའི་ཆེད་དུ། དེ་ནི་ཟས་དང་སྤྱོད་ལམ་ལ་སོགས་པ་ཚུལ་བཞིན་དུ་བསྟེན་ཏེ། དེ་ནི་དེ་འདྲ་གི་རིམ་གྲོ་དང་སྨན་དང་ཁ་ཟས་ལ་སོགས་པ་ཡང་དེ་ནི་གསོན་པོའི་རྐྱེན་མང་པོ་ཡོད་འདི་རེད་དུས་གསོན་པོའི་རྐྱེན་ཡང་མང་དུ་ཡོད་པས་ན་དེའི་ཚེ་སྐྲག་ཅི་དགོས་སྙམ་དུ་བསམ་ན། དེ་ཡང་མ་ཡིན་ཏེ། ཚེ་དང་ལས་དང་བསོད་ནམས་གསུམ་པོ་གང་ཡང་རུང་བ་གཅིག་ཙམ་ཟད་པའམ། དེ་ནི་རིམ་གྲོ་དང་སྨན་ལ་སོགས་པ་ནི་ཡོད་མོད་ཀྱི། དེ་ནི་ཁོ་རང་ཚེ་དང་ལས་དང་བསོད་ནམས་གསུམ་གྱི་ནང་ནས་གང་ཡང་རུང་བ་གཅིག་ཟད་པའམ། ཡང་ན་གང་ཡང་རུང་བ་གཉིས་ཟད་པ་སོགས་ལ་སོགས་པ་ཡིན་ན་ནི། དེ་ནི་དེ་འདྲ་དེ་ལ་དེ་འདྲ་བྱས་ནས་ད་གང་ཡང་ཡོངས་སུ་རྫོགས་པ་མ་ཟད་ནས་ཚེ་དང་ལས་གཉིས་ཟད་སོང་ལས་འདྲ་པོ། ཡང་ན་དེ་ནི་ཚེ་ཟད་སོང་ལས་འདྲ་པོ། ལས་དང་བསོད་ནམས་མ་ཟད་ལས་འདྲ་པོ། དེ་འདྲ་ཅིག་རེད་དེ་ཡོད་ཁ་ཞེ་ན། དེ་ནི་ཁོ་རང་སྨན་དང་རིམ་གྲོ་ལ་སོགས་པ་གི་ཕན་པའི་སྐབས་ཡོད་སྲིད་ཀྱི་རེད་མ་གཏོགས་དེ་དག་གི་ཕན་པའི་སྐབས་ཀྱང་སྲིད་མོད་ཀྱང་། ཚེ་དང་ལས་དང་བསོད་ནམས་ཀྱི་འཕེན་པ་གསུམ་ཀ་ཟད་དེ། དེ་ནི་དུས་ལ་བབ་ནས་འཆི་བ་ལ་ནི་དུས་མིན་གྱི་འཆི་བ་མ་ཡིན་པ། དུས་ལ་བབ་ནས་འཆི་བ་ལ་ནི། དེ་ནི་ཁོ་རང་སྨན་དང་རིམ་གྲོ་ལ་སོགས་པ་དེ་དག་གིས་ཅུང་ཟད་ཀྱང་ཕན་པ་མེད་པ་སྟེ། དེ་ཡང་དེ་ཡི་སྨན་བཅོས་ཀྱི་ཆེད་དུ་སངས་རྒྱས་སྨན་གྱི་བླ་མ་དངོས་སུ་བྱོན་ནས་སྨན་གཏོང་བསྡད་ནའོ་སོས་ཐབས་ཡོད་ལེ་མ་རེད། དེ་བཞིན་དུ་ལས་དེ་ལས་རིམ་གྲོ་གི་ཆེད་དུ་སངས་རྒྱས་ཚེ་དཔག་མེད་དངོས་སུ་བྱོན་ནས་ཚེ་དབང་གནང་བསྡད་ནའོ། དེ་ནི་ཁོ་རང་ཉི་མ་གཅིག་གི་ཚེ་ཕྱིར་ནུར་ལྟ་བུ་ཡང་བཟོ་ཐུབ་ལེ་མ་རེད། ཅིར་ཟེར་ན་ཁོ་རང་རྣམ་སྨིན་གྱི་ཚེ་དང་ལས་དང་བསོད་ནམས་ཀྱི་འཕེན་པ་གསུམ་ཀ་ཟད་ཚར་དུས་ལས་ད་ཐུབ་འོང་རྒྱུ་དེ་མེད་ལེ་རེད་དུས་ལས་ཅུང་ཟད་ཀྱང་ཕན་པ་མེད་པའི་སྟེང་དུ། དེ་ནས་སླར་འཆི་རྐྱེན་དུ་སོང་བའི་གནས་སྐབས་ཀྱང་མང་དུ་ཡོད་ཟེར། ད་ཕལ་ཆེར་གྱི་འཆི་རྐྱེན་མི་བྱེད་པ་ཡང་ལོས་ཡོད་དེ། ཕལ་ཆེར་གྱི་དེ་ནི་ཁོ་རང་སྨན་དེ་ལ་བརྟེན་ནས་འཆི་རྐྱེན་རེད་གསུངས་ལས་འདྲ་པོ། ཁ་ཟས་ལ་བརྟེན་ནས་འཆི་རྐྱེན་རེད་གསུངས་ལས་འདྲ་པོ། དེ་འདྲ་ཡང་འགྲོ་བའི་སྐབས་མང་དུ་ཡོད་པའི་ཕྱིར་རོ། དེ་སྐད་དུ་ཡང་དབུ་མ་རིན་ཆེན་ཕྲེང་བ་ལས། འཆི་བའི་རྐྱེན་ནི་མང་བ་སྟེ། གསོན་པའི་རྐྱེན་ནི་ཉུང་ཟད་ཙམ། དེ་དག་ཉིད་ཀྱང་འཆི་རྐྱེན་ཏེ། དེ་བས་རྟག་ཏུ་ཆོས་མཛོད་ཅིག་གསུངས་པ་རེད། ད་འཆི་རྐྱེན་གྱིས་འཚོ་རྐྱེན་བྱེད་ཟེར་མི་དེ་ནི་ཤིན་ཏུ་ནས་ཀྱང་དཀོན་པོ་རེད་དེ་ཡོད་རེད། འཚོ་རྐྱེན་གྱིས་འཆི་རྐྱེན་བྱེད་པ་དེ་ནི་ཤིན་ཏུ་ནས་ཀྱང་མང་པོ་རེད་དེ་ཡོད་རེད། དེ་སྤྱིར་བཏང་གི་ཁོ་རང་འཆི་བའི་རྐྱེན་དེ་ཤིན་ཏུ་མང་པོ་ཡིན་པ་དང་། དེའི་གི་ནང་ནས་ཀྱང་དེ་ནི་གོང་དུ་བཤད་ཟིན་པ་བཞིན་དུ་ང་ཚོའི་འདུ་བྱེད་ཀྱི་ཕུང་པོ་འདི་ཉེ་བར་བླངས་ནས་ཤི་ཕྱིན་ཆད་དེ་ནི་ཤི་རྒྱུ་མ་གཏོགས་འགྲོ་ས་མེད་པ་དེ། དེ་ནི་ཆོས་ཉིད་ཟེར་ན་འདྲ། སྐྱེ་འཆི་ག་ལྟ་མགོ་འདྲེ་དེ་ཁོ་རང་ཆོས་རྟེན་འབྲེལ་གྱི་ཆོས་ཉིད་ཡིན་པ་དང་། དེ་ནས་དེ་འདྲ་ཡིན་པའི་རྐྱེན་གྱིས་ཁོ་འཚོ་རྐྱེན་གྱིས་འཚོ་རྐྱེན་བཟོ་རྒྱུ་དེ་དཀའ་མོ་རེད་འདུག་ལུགས་རྩ་བ་དེ་རེད། དེ་ནས་དེ་མི་ཟད་ དེ་ནི་དཔེར་ན་ཁྱི་གཅན་གྱི་མཚོ་གཅན་བྱེད་ཟེར་བ་འདྲ་པོ་དེ་ནི་མེ་གིས་ཚིག་སོང་ན་དེ་གི་མཚོ་གཅན་བཟོ་དགོས་ན་ཅི་བྱེད། ཆུ་གིས་ཁུར་སོང་ན་དེ་གི་མཚོ་གཅན་བཟོ་དགོས་ན་ཅི་བྱེད། ས་འོག་ཏུ་ཐུབ་སོང་ན་དེ་གི་མཚོ་གཅན་བཟོ་དགོས་ན་ཅི་བྱེད་བསམ་བསམ་གི་དོགས་པ་དེ་ཁྱེད་མ་ཡིན་ཟ་རྒྱུ་ཡོད་ལེ་མ་རེད། ཁོ་རང་མེ་གིས་ཚིག་སོང་ན་ཤི་རྒྱུ་རང་རེད། ས་གཞིར་མནན་སོང་ན་འོ་ཤི་རྒྱུ་རང་རེད། དེ་ནི་དེ་བཞིན་དུ་ལ་ཆུ་གིས་ཁྱེར་སོང་ན་འོ་ཤི་རྒྱུ་རང་རེད། དེ་འདྲ་ཡིན་དུས་ལས་དེ་དག་གི་ད་ཁྱི་གཅན་མི་བྱེད་ནི་མཚོ་གཅན་བཟོ་འོང་ག་ཅི་བྱེད་བསམ་བསམ་གི་དོགས་པ་ནི་ཡོད་ལེ་མ་རེད། འོ་ད་མཚོ་གཅན་སྨན་དང་ཟས་ལ་སོགས་པ་དེ་དག་གིས་ཁྱི་གཅན་བཟོ་འོང་ན་ཅི་བྱེད་བསམ་བསམ་གི། དེ་ནི་ཁོ་རང་ཁྱི་གཅན་བཟོ་བདེ་བོ་མང་པོ་བཟོ་བདེ་རྒྱུ་བོ་མང་པོ་རེད་དེ། དེ་ནི་དོགས་པ་བོ་མང་པོ་ཟ་འདུག་ལེ་རེད། དཔེར་ན་རང་ཉིད་ནད་ཀྱིས་ཐེབས་མ་འོང་ན་ནི་དེ་ནི་ཁྱི་སང་འདི་རིང་སྤྲང་མོ་ཅིག་ཡོད་ལེ་མ་རེད། གཞན་དག་ཅིག་ན་དེ་ན་ནི། དེ་ནི་རང་འདྲ་པོ་ཡང་ན་རང་གི་ཁྱིམ་ཚང་གི་གཉེན་འདྲ་པོ་ཅིག་ནད་ཐུ་མོ་ཅིག་གིས་ཐེབས་འོང་ན་ནི། དེ་ནི་སྨན་འདི་འཐུང་ན་གནོད་འོང་ག་ཅི་བྱེད། འཐུང་ཨེ་ཕོད་ཅི་བྱེད་བསམ་རྒྱུ་འདྲ་པོ། དེ་ནས་ཟས་འདི་ཟོས་ན་གནོད་ན་ཅི་བྱེད། འཐུང་ཨེ་ཕོད་ཅི་བྱེད་བསམ་རྒྱུ་འདྲ་པོ། སྐྲག་ས་མང་པོ་ཅིག་ཡོད་འོང་རྒྱུ་དེ། དེ་མཚོ་གཅན་དེ་ཁོ་ཁྱི་གཅན་བཟོ་འདུག་དུས་མཚོ་གཅན་ལ་མཚོ་གཅན་ཉིད་དུ་ཡིད་གཏད་དུ་མི་རུང་བ་དོན་ལ་ཡིན་པའི་གནད་ཀྱིས་དེ་ཁོ་ཡིད་ཆེས་སུ་མ་རུང་ནས་དེ་འདྲ་སྐྲག་འདུག་དགོས་ལེ་རེད་དུས་ལས། དེ་ནི་ཁོ་རང་ཁྱི་གཅན་མཚོ་གཅན་གྱིས་ནི་ཁྱི་གཅན་བཟོ་འོང་རྒྱུ་མང་པོ་ཡོད་འདུག་དུས་འཆི་བའི་རྐྱེན་ནི་མང་། གསོན་པའི་རྐྱེན་ནི་ཉུང་ཟད་ཡིན། དེ་ནི་མཚོ་གཅན་དེ་དག་ཀྱང་ཁྱི་གཅན་དུ་འགྱུར་བའི་སྐབས་མང་པོ་ཡོད་པས་རྒྱུ་མཚན་དེ་ལྟ་བས་ན་དེ་ནི་ཤི་རྒྱུ་མ་གཏོགས་འགྲོ་ས་མེད་ཅིང་ཤི་ས་ལ་ཕན་པ་ནི་དམ་པའི་ཆོས་ཁོ་ན་ཡིན་པས་ན་རྟག་ཏུ་དམ་པའི་ཆོས་མཛོད་ཅིག་ཅེས་སོ། དེ་ལྟར་ནའང་རེ་ཞིག་གསོན་དུ་རེ་བའི་བློ་ཡི་གཏད་སོ། དཔེར་ན་ན་ཚོད་གཞོན་པ་དང་ནད་མེད་པ་དང་ཟས་གོས་ལ་སོགས་པ་འཛོམས་པ་དང་དགྲ་འདྲེ་ལ་སོགས་པའི་ཉེར་འཚེ་མེད་པས་རེ་ཞིག་མི་འཆི་སྙམ་དུ་བསམ་ན་སེམས་ན། ད་དེ་ཡང་ཇི་ན་སྟེ། ན་ཚོད་གཞོན་པས་འཆི་བ་མི་ཐུབ་སྟེ་གསུངས་པ་རེད། ཁྱོད་ལོ་ཆུང་ཆུང་རེད། དེ་ཡིན་དུས་ད་ཁྱོད་མི་ཤི་ཟེར་རྒྱུ་འདྲ་པོ་ལོ་ཆུང་ཆུང་གི་འཆི་བ་དེ་བཀག་ཐུབ་ལེ་མ་རེད་གསུངས། བཀག་མི་ཐུབ་པའི་རྒྱུ་མཚན་ཅི་རེད་ཟེར་ན། རྒས་ཤིང་འཁོགས་པ་འཁར་བ་ལ་བརྟེན་དགོས་པ་དེ་མ་ཤི་བའི་སྔོན་དུ། དེ་ནི་བྱིས་པ་སྐྱེས་མ་ཐག་པ་འཆི་བ་མཐོང་བའི་ཕྱིར་རོ། གལ་སྲིད་ན་ཚོད་གཞོན་པས་འཆི་བདག་ཁུག་ཤི་ཡོད་ན། དེ་ནི་ཁོ་རང་རྒས་ཤིང་འཁོགས་ནས་འཁར་བ་ལ་བརྟེན་དགོས་པ་དེ་ཚོ་སྔོན་དུ་ཤི། བྱིས་པ་རྣམས་རྗེས་སུ་ཤི་ཟེར་བ་འདྲ་པོ་གོ་རིམ་གྱིས་ཡོད་དགོས་ཀྱི་ཡིན་པ་ལ། དེ་ནས་རྒས་པ་མ་ཤི་བའི་སྔོན་དུ་དར་མ་མང་པོ་ཅིག་ཤི་འདུག་རྒྱུ་འདུག་གི། དེ་ནི་ཁྱོད་ན་ཚོད་གཞོན་པས་འཆི་བདག་མི་ཁུག་པའི་རྟགས་རེད་འདུག་རེད་གསུངས། དེ་སྐད་དུ་ཡང་མཚམས་ལས། སྔ་དྲོ་སྐྱེ་བོ་མང་མཐོང་བ། ཕྱི་དྲོ་འགའ་ཞིག་མཐོང་མི་འགྱུར། ཕྱི་དྲོ་སྐྱེ་བོ་མང་མཐོང་བ། སྔ་དྲོ་འགའ་ཞིག་མཐོང་མི་འགྱུར། སྐྱེས་པ་བུད་མེད་མང་པོ་དག། དར་ལ་བབ་པའང་འཆི་བར་འགྱུར། དེ་ལ་མི་འདི་གཞོན་ཞེས་ཏེ། གསོན་པའི་བདེ་འགྲོ་ཅི་ཞིག་ཡོད་ཅེས་སོ། ཡང་ནད་མེད་པས་ཀྱང་འཆི་བ་མི་ཐུབ་སྟེ། ཟེར། ད་ང་དེ་རིང་གི་གནས་སྐབས་ལྟ་བུའམ་ད་ལོ་གི་གནས་སྐབས་ལྟ་བུ་འདི་ལ་ཅི་ན་ཤེས་ནས་མེད། དེ་ཡིན་དུས་ཤི་རྒྱུ་མ་རེད་བསམ་ན་དེ་ཡང་ནོར་འཁྲུལ་རེད། ཁྱོད་ད་ལྟ་ནད་མེད་པས་དེ་ཙམ་གྱིས་འཆི་བདག་ཁུག་ཐུབ་ཡོད་མ་རེད་གསུངས། དེ་ཡང་དཔེར་ན་སྐྱེས་བུ་ལོ་ནད་ཅན་གྱི་སྔོན་དུ་ཟེར། དེ་ནི་སྐྱེས་བུ་འགའ་ཞིག་ཁོ་རང་ལོ་ནད་བླ་འཁུར་འདྲ་པོ་རེད་ནས་ཡུན་རིང་གི་ནད་པ་འདྲ་པོ་དེ་འདྲ་ཅིག་ཡོད་ཁ་ཤས་ན། དེ་ནི་དེའི་སྔོན་དུ་ལས། ཁ་སང་ཅི་གཅིག་མི་ན་ནས་འདུག་ཡ་མོ་གི་སྐྱེས་བུ་ཅིག་དེ་རིང་ཤི་སོང་ཟེར་ཟེར་བ་འདྲ་པོ་དེ་འདྲ་གོ་རྒྱུ་ཡོད་རེད་དུས་ནད་མེད་པའི་སྐྱེ་བོ་གློ་བུར་དུ་འཆི་བ་མཐོང་བས་སོ། གལ་སྲིད་ནད་དང་ལྡན་པ་དེ་སྔོན་ལ་ཤི། ནད་མེད་པ་དེ་རྗེས་སུ་ཤི་ཟེར་བ་འདྲ་པོ་ཅིག་གི་ངེས་པ་ཡོད་ན། དེ་ནི་ལོ་ནད་ཅན་གྱི་སྐྱེས་བུ་དེ་སྔོན་དུ་ཤི། ནད་མེད་ཀྱི་སྐྱེ་བོ་དེ་རྗེས་སུ་ཤི་དགོས་རྒྱུ་ཡིན་པ་ལ། ལོ་ནད་ཅན་གྱི་སྐྱེས་བུ་དེ་མ་ཤི་གི་སྔོན་དུ་ནད་མེད་ཀྱི་སྐྱེས་བུ་གློ་བུར་དུ་ཤི་བ་མང་དུ་མཐོང་བའི་ཕྱིར་ན་ནད་མེད་ཀྱི་འོ་འཆི་བདག་དེ་ཁུག་ལེ་མ་རེད་གསུངས། འཆི་བ་ཁུག་ལེ་མ་རེད་གསུངས། ཡང་ཟས་གོས་སོགས་མཐུན་རྐྱེན་འཛོམས་པས་འཆི་བ་མི་ཐུབ་སྟེ། དེ་ཡང་ད་དེ་རིང་ཟས་ནི་ཡོད། གོས་ནི་ཡོད། དེ་ནི་དགྲ་ནི་མེད། ང་ཤི་ལེ་མ་རེད་བསམ་ན་དེ་ནི་དེ་གི་འོ་ད་འཆི་བ་མི་ཐུབ་སྟེ། འཆི་བ་ཁུག་མི་ཐུབ་སྟེ། ཕོངས་པ་ནམ་ཟས་ནམ་འཚོལ། ནུ་ཟས་ནུ་འཚོལ་དགོས་པའི་སྔོན་དུ་ཟེར། ཤིན་ཏུ་ནས་ཀྱང་སྤྲང་པོ། དེ་ནི་ད་ནངས་ཟ་རྒྱུ་ད་ནངས་ཉུང་། དོ་ནུབ་ཟ་རྒྱུ་དོ་ནུབ་ཉུང་དུ་དགོས་མི་ཁེ། དེ་ནི་སྤྲང་པོ་གཅིག་གི་སྔོན་དུ་ཕྱུག་པོ་ཟས་ནོར་གྱི་མཐའ་འཁོར་བ་འཆི་བ་ཡང་མཐོང་བས་སོ། གལ་སྲིད་ཟས་གོས་མེད་མི་དེ་དང་པོ་ཤི། ཟས་གོས་ཡོད་མི་དེ་རྗེས་མ་ཤི་ཟེར་བ་འདྲ་གཅིག་གི་ངེས་པ་ཡོད་ན། དེ་ནི་ཁྱོད་དེ་རིང་ཟས་ཡོད་ནས་ཤི་ལེ་མ་རེད་བསམ་ཆོག་རེད། དེ་ནི་དེ་འདྲ་གི་ངེས་པ་དེ་ཡོད་ལེ་མ་རེད་གསུངས། དེ་ནི་ཁོ་རང་སྤྲང་པོ། ད་ལྟ་ཟ་རྒྱུ་ད་ལྟ་སློང་དུ་ལས་དུ་མ་གཏོགས། དེ་ནི་མེད་མི་གི་སྤྲང་པོ་གཅིག་མ་ཤི་གི་སྔོན་དུ་ལས་ཕྱུག་པོ་དེ་ནི་ཟས་དང་གོས་ཐམས་ཅད་ཀྱི་ཁོ་རང་ཅི་ཟ་ཅི་གྱོན་ཅི་འཐུང་ཡོད་མི་གི་གང་ཟག་དེ་སྔོན་དུ་ཤི་བ་མཐོང་བས་སོ། དེ་འདྲ་ཡང་སྔོན་དུ་ཤི་བ་མཐོང་བས་སོ། དགྲ་ཡི་འཚེ་བ་མེད་པས་འཆི་བ་མི་ཐུབ་སྟེ། ཕྱོགས་མཐའ་དགྲ་ཡིས་འཁོར་བའི་སྐྱེས་བུ་མ་ཤི་བའི་སྔོན་དུ་དགྲ་ཡི་མིང་ཙམ་ཡང་མེད་པའི་སྐྱེ་བོ་འཆི་བ་ཡང་མཐོང་བས་སོ། འདྲེ་གདོན་གྱི་འཚེ་བ་མེད་པས་ཀྱང་འཆི་བ་མི་ཐུབ་སྟེ། འདྲེ་གི་གནོད་པ་ནི་མེད་བསམ་ན་དེའོ་འཆི་བ་མི་ཐུབ་སྟེ། ཤེས་པ་གདོན་གྱིས་བསླད་ནས་བྱ་བྱེད་ཐམས་ཅད་ རང་ལ་གང་ངེས་ཞེས་པ་སྨྱོན་པ་ལྟ་བུ་གི་སྔོན་དུ་ཤེས་པ་རང་བཞིན་དུ་རྣལ་དུ་གནས་པའི་སྐྱེས་བུ་འཆི་བ་དུ་མ་མཐོང་བས་སོ། དེ་སྐད་དུ་ཡང་སྤྱོད་འཇུག་ལས། ནད་མེད་ཉི་མ་འདི་ལྟ་བུ། ཟས་བཅས་འཚོ་བ་མེད་ཀྱང་ནི། ཚེ་འདི་སྐད་ཅིག་བསླུ་བ་སྟེ། ལུས་ནི་ཐང་གི་གཉེན་པོ་བཞིན། ཞེས་གསུངས་སོ། དེས་ན་གང་ཟག་གཞན་ལ་དེ་དག་གིས་འཆི་བ་མི་ཐུབ་ལ། གང་ཟག་གཞན་ལ་ནི་ནད་མེད་པ་དང་ན་ཚོད་གཞོན་པ་དང་ཟས་གོས་ཡོད་པ་དང་དགྲ་མེད་པ་དང་འདྲེ་གདོན་གྱིས་མི་གནོད་པ་ལ་སོགས་པ་དེ་དག་གིས་འཆི་བ་མི་ཐུབ་ཅིང་དེ་དག་ཤི་བ་ཡོད་མོད་ཀྱི། བདག་ལ་ནི་ཐུབ་ཞེས་པ་ལྟ་བུའི་དེ་འདྲ་གི་རྒྱུ་མཚན་ཡང་དེ་ནི་ལུང་གིས་ནི་གྲུབ་ལེ་མ་རེད། རིགས་པས་ནི་གྲུབ་ལེ་མ་རེད། མངོན་ཤེས་མངོན་ཤེས་ཀྱིས་ནི་ཤེས་ཡོད་ལེ་མ་རེད། དུས་ལས་རྒྱུ་མཚན་ཡིད་བརྟན་ཐུབ་པ་ཅི་ཡང་དགོས་རྒྱུ་མེད་པའི་ཕྱིར་ན། ལེགས་པར་འདི་དག་ལ་བརྟགས་ཤིང་དཔྱད་ན་རང་རེ་རྣམས་ཐམས་ཅད་དོ་ནུབ་ཙམ་ཡང་མི་འཆི་བའི་གདེང་རྣམ་པར་དག་པ་ཞིག་རང་གཞན་ཀུན་ལ་ཡིད་ཆེས་ཤིང་བློ་བདེ་བར་གནས་པས་ཆོག་པ་སྣ་གཅིག་ཀྱང་མེད་དོ། དེ་དག་གི་དོན་དཔྱད་དོན་དམིགས་པ་བསྒྲུབས་ནས་བསམ་པའི་ཚུལ་ནི། ཀྱེ་མ། བདག་སྐྱེས་ནས་ད་ལྟའི་བར་ལ། གཡས་མ་ལམ་དུ། དེ་ནས་ཁ་ཏིང་འདྲ་བྱས། གཉིད་འདྲ་ཆོད། ཡར་འགྲོ་མར་འགྲོ་འདྲ་བྱས། ཕར་འཆམ་ཚུར་འཆམ་འདྲ་བྱས་ནས། དེ་ནས་ལོ་གྲངས་20 30 40 50་ལ་སོགས་པ་ལྟ་བུ་དེ་སྙེད་ཀྱི་ཅི་ཆ་མེད་པར་འདས་ཏེ། ད་ནི་འཆི་བ་ལ་གཏུགས་པར་གྱུར། ཁོ་བོ་ཅག་འཛམ་བུ་གླིང་པ་རྣམས་ལ་ཚེ་ཚད་ཀྱི་ངེས་པ་ནི། ཁོ་རང་ལོ་གྲངས་འདི་ཙམ་ཅིག་འདུག་ལེ་རེད། དེའི་བར་དུ་ཤི་ལེ་མ་རེད་ཟེར་བ་འདྲ་པོ་གི་ཚེ་ཚད་ཀྱི་ངེས་པ་ནི་མི་འདུག། ཚེ་ལྷག་ཅུང་ཟད་ཡོད་སྲིད་ཀྱང་ཚེ་ལ་དུས་མིན་གྱི་འཆི་བ་ནི་འོང་བར་འདུག། དེ་ནི་ཚེ་དང་ལས་དང་བསོད་ནམས་ཀྱི་འཕེན་པ་གསུམ་ཆར་མ་ཟད་ནས་གང་རུང་ཟད་པ་ལྟ་བུའི་གི་ཚེ་ལྷག་ཅུང་ཟད་ཅིག་ཡོད་སྲིད་ཀྱང་དེ་ནི་ཁོ་རང་གང་རུང་ཟད་ནས་དུས་མིན་གྱི་འཆི་བ་ནི་འོང་བར་འདུག། ཚེ་ལ་བར་དུ་གཅོད་པའི་རྐྱེན་ནི་གོང་དུ་བཤད་པ་བཞིན་དུ་ཤིན་ཏུ་མང་བར་འདུག། བར་དུ་གཅོད་བྱེད་ལུས་དང་སྲོག་ནི་ཤིན་ཏུ་ནས་ཀྱང་འབྲལ་སླ་བར་འདུག། བར་དུ་གཅོད་བྱེད་ཀྱི་འཆི་བདག་ལ་བརྩེ་བ་ནི་མེད་པ། དེ་ནི་ཁྱོད་ལོ་ཉུང་རིང་གི་རྫིག་མི་སྲིད་ཟེར་བ་འདྲ་པོ། ཁྱོད་ལ་ནད་མང་གི་ད་རྫིག་སྡོད་ཤོག་ཟེར་བ་འདྲ་པོ། ད་ཁྱོད་ཀྱི་ཕ་མ་གསོ་བྱུང་གི་རྫིག་དེ་ནི་སྡོད་ཤོག་ཟེར་བ་འདྲ་པོ། དེ་ནི་ཁྱོད་ཀྱི་ལས་ཀ་ཐོན་མང་གི་རྫིག་སྡོད་ཤོག་ཟེར་བ་འདྲ་པོ། དེ་འདྲ་གི་སྙིང་རྗེ་ལྟ་རུག་བཟོ་ལེ་མ་རེད། འཆི་བདག་གིས་དེ་ཡིན་དུས་བརྩེ་བ་ནི་མེད་པར་འདུག། བར་ཆད་ཀྱི་རྐྱེན་དེ་དག་མེད་པའི་སར་བྲོས་ས་དང་གབ་ས་ལ་སོགས་པ་ནི་གང་ཡང་མི་འདུག། རྐྱེན་དེ་དག་གང་རུང་རེ་རེས་བཅངས་ནས་འཆི་བར་འདུག་མ་གཏོགས། མི་གཅིག་ལ་རྐྱེན་ཐམས་ཅད་ཚང་ན་ཤི། རྐྱེན་ཐམས་ཅད་མ་ཚང་ན་མི་ཤི་ཟེར་རྒྱུ་གཅིག་ཡོད་ལེ་མ་རེད། མེ་གིས་ཚིག་ན་ནི་ཤི་འགྲོ་ལེ་རེད། ཆུ་གིས་ཁྱེར་ན་ནི་ཤི་འགྲོ་ལེ་རེད་མ་གཏོགས། མི་གཅིག་ལ་ཕྱི་ནང་གི་འབྱུང་བ་གི་དགྲ་གཤེད་ཚང་མ་ཡོད་དགོས་ཟེར་བ་འདྲ་པོ། དེ་མེད་ན་ཤི་ཐུབ་ལེ་མ་རེད་ཟེར་བ་འདྲ་པོ། དེ་འདྲ་ངེས་པ་མི་དགོས་དོ། དེ་འདྲ་གཏན་ནས་ཡིན་ལེ་མ་རེད། དུས་ལས་རེ་རེས་བཅངས་ནས་འཆི་བར་འདུག། དེ་ལྟ་བུའི་རྐྱེན་དང་མི་འཕྲད་པའི་གདེང་ནི་མི་འདུག། དེས་ན་བདག་དེ་རིང་འཆིའམ་སང་འཆི་ཆ་མི་འདུག། དེ་རིང་ཤི་འགྲོ་དོ་སང་ཉིན་ཤི་འགྲོ། ད་ལོ་ཤི་འགྲོ་དོ་སང་ཕོད་ཤི་འགྲོ། དེ་ནི་ཁོ་རང་ཆ་འཇོག་བྱེད་སའང་ཡིད་བརྟན་བྱེད་ས་ནི་གཏན་ནས་མི་འདུག། བདག་དེ་རིང་སང་ཤི་ན་ནི་སྔོན་ཆད་འཆི་བ་གྲོས་ཕུགས་སུ་བཅུག་པ་ཟེར། འཆི་བ་ཕུགས་ལ་བཞག་ནས་དེ་ནི་ཤི་ས་ལ་ཕན་པའི་ཆོས་ནི་ཅི་ཡང་མ་འགྲུབ། འཆི་བའི་དུས་ལ་བབ་པའི་ཚེ་བདག་ཅི་འདྲ་ཞིག་འོང་བ་འདུག་གས་ཨ་ཙ་མ། དེ་ནས་གལ་སྲིད་འཆི་བའི་དུས་ལ་ཅིག་བབ་ནས་ད་ངོ་མ་ཤི་ཆི་ཡིན་བསམ་གི་བསམ་བསམ། དེ་ནས་ཉལ་ས་གི་ནང་མོ་ར་ཅིག་ལྷུང་ཉིན་པོ་ལས། དེ་ནས་དེའི་ཚེ་ན་དེ་ནས་བདག་གིས་དགེ་བ་མ་བྱས་པའི་འགྱོད་པ། སྡིག་པ་བྱས་པའི་འགྱོད་པ་ལ་སོགས་པ། དེ་ནས་འགྱོད་པ་མི་བཟད་པའི་མེ་འདྲ་བ་འབར་བ། སྤྱོད་འཇུག་སོགས་ལས་གསུངས་པ་ལྟ་བུ་དང་ཁ་སང་གོང་དུ་ཡང་བཤད་ཟིན་པ་བཞིན་དུ་ཡིན་དུས་ལས་ཅི་འདྲ་ཞིག་འོང་བ་འདུག་གས་ཨ་ཙ་མ། ད་ནི་བདག་གིས་ནམ་འཆི་ངེས་མེད་ཀྱི་ཚེ་མཇུག་འདི་ལ། འཇིག་རྟེན་གྱི་བྱ་བ་སྙིང་པོ་མེད་པ་ཐམས་ཅད་རྒྱབ་ཏུ་ལིང་གིས་བོར་ནས། འཆི་བའི་དུས་སུ་ཕན་ངེས་པའི་དེ་ནས་དམ་པའི་ཆོས་ཐོས་པ་དང་བསམ་པ་དང་སྒོམ་པ་ལྟ་བུ་གི་ཆོས་ཤིག་དེ་རིང་ཉིད་ནས་བྱ། བདག་གིས་འཆི་ཆོས་རྒྱུད་ལ་འཁེལ་བ་ཞིག་བླ་མ་དང་དཀོན་མཆོག་མཁྱེན་ཞིག་ཤི་ས་ལ་ཕན་པའི་དམ་པའི་ཆོས་དེ་ནི་རྣལ་མ་འགྲུབ་པའམ་འཆི་ཆོས་རྒྱུད་ལ་འཁེལ་བ་ཞིག་དེ་ནི་བླ་མ་དང་དཀོན་མཆོག་མཁྱེན་ཞེས་བསམ་ཞིང་གསོལ་བ་གདབ་པ་ལ་སོགས་པ་བྱའོ། ཐུན་མཚམས་རྣམས་སུ་དེ་རིང་འདི་བྱ། སང་ཉིན་འདི་བྱ་ཡི་རྣམ་རྟོག་གི་དབང་དུ་མ་སོང་བར་ཟེར། དེ་རིང་འདི་བྱ་སང་འདི་བྱའི་རྣམ་རྟོག་གི་དབང་དུ་མ་སོང་བར་བྱས་ནས། དེ་རིང་འཆི་ན་དེ་ནི་འཆི་ཁ་གི་མཚམས་སྦྱོར། ཡང་ན་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་གསལ་བཏབ། ཡང་ན་དེ་ནི་ཁོ་རང་ཚད་མེད་བཞི་གི་བློ་སྦྱོང་གསལ་བཏབ་ཟེར་བ་འདྲ་པོ། ཡང་ན་བདག་མེད་རྟོགས་པའི་ཤེས་རབ་གསལ་བཏབ་ཟེར་བ་འདྲ་པོ། དེ་ལ་སོགས་པ་གི་དེ་རིང་འཆི་ན་ངས་མཚམས་སྦྱོར་འདི་ལྟ་བུ་དང་འགྲོགས་ནས་དེ་ནི་ཤི་ཐུབ་པ་ཞིག་བྱ། སང་ཉིན་ཤི་སོང་ན་དེ་ནི་ཡང་མཚམས་སྦྱོར་འདི་ལྟ་བུ་དང་འགྲོགས་པར་བྱ་ཞེས་དྲན་འཛིན་དྲག་པོ་རྒྱུན་ཆགས་སུ་བཏང་སྟེ། དེ་ནས་ཤི་ས་ལ་ཕན་ངེས་ཀྱི་ཐོས་བསམ་སྒོམ་པ་ལྟ་བུའི་དགེ་སྦྱོར་ལ་བརྩོན་པར་བྱའོ། གསུམ་པ། ཆོས་མིན་ཕན་པ་མེད་བསམ། ཆོས་མིན་ཕན་མེད་བསམ་ལ་དམ་ཆོས་སྒྲུབ་པ་ལ། ཟས་དང་ནོར་གྱིས་ཕན་མེད་དམ་ཆོས་སྒྲུབ། གཉེན་དང་འཁོར་གྱིས་ཕན་མེད་དམ་ཆོས་སྒྲུབ། ཁ་དྲག་སྟོབས་ཀྱིས་ཕན་མེད་དམ་ཆོས་སྒྲུབ་པའོ། ཅེས་སོ། དེ་ལས་དང་པོ། ཟས་དང་ནོར་གྱིས་ཕན་མེད་དམ་ཆོས་སྒྲུབ་པ་ནི། ངེས་པར་འཆི་བའི་དུས་ལ་བབ་པའི་ཚེ་ན། ཚེ་འདི་ཡི་ཕུན་སུམ་ཚོགས་པ་ཟས་ནོར་ལོངས་སྤྱོད་ལ་སོགས་པ་ཅི་ཙམ་ཡོད་ཀྱང་ཕན་རྒྱུ་ཅུང་ཟད་ཙམ་ཞིག་ཀྱང་མེད་དེ། མདོ་ཡི་ནང་དུ། ལོ་100་ཐུབ་པའི་ཟས་ཡོད་ཀྱང་འཆི་བའི་ནངས་པར་ལྟོགས་པར་འགྲོ། ལོ་100་ཐུབ་པའི་གོས་ཡོད་ཀྱང་འཆི་བའི་ནངས་པར་གཅེར་བུར་འགྲོ་ཞེས་གསུངས་པ་བཞིན་དུ་ཡིན་དུས། ཚེ་འདི་ཡི་ཕུན་སུམ་ཚོགས་པ་ཟས་གོས་ཅི་འདྲ་ཅིག་ཡོད་ན་ཡང་དེ་ནི་ཅུང་ཟད་ཙམ་ཞིག་ཀྱང་ཁྱེར་དབང་མེད་པས་ན་དེ་ནི་ཕན་རྒྱུ་ཅུང་ཟད་ཀྱང་མེད། དེ་དག་གིས་བརྟེན་ནས་འཆི་བདག་ལ་རྔན་པ་བྱིན་པའི་མདོ་དུ་ཡང་མེད་ཟེར། རྒྱུ་ནོར་ཡོ་བྱད་མང་པོ་ཅིག་ཡར་གསོག་ཤི་ཤི་བཟོ་འོང་དུས་འཆི་བདག་གཤིན་རྗེ་ལ་ལྐོག་རྔན་འདྲ་པོ་སྤྲད། དེ་ནི་དེ་གི་འཆི་བདག་གཤིན་རྗེ་ལ་ཕར་མཆོད་པ་འདྲ་པོ་བྱས་ནས་དེ་ནི་འཆི་བ་ཟློག་ཐབས་ཡོད་རེད་ཟེར་ན་དེ་འདྲ་གི་མདོ་དུ་ཡང་མེད། བསླུས་ན་བྱིན་པའི་གླུ་རུའང་མེད་ཟེར། དེ་ནི་འཆི་བདག་ལ་ད་ལྟ་ཁྱོད་ཀྱིས་ང་མ་བསད་དོ། དེ་ནི་ང་བསླུ་ས་ལ་ངའི་ནོར་དང་དེ་ནི་རྒྱུ་ནོར་ལ་སོགས་པ་འདི་དང་འདི་ལྟ་བུ་ཞིག་བྱིན་ཞེས་པ་འདྲ་པོ་གི་བསླུས་ན་བྱིན་པའི་གླུ་རུའང་མེད། རང་གི་ཕ་རོལ་ཏུ་ཁྱེར་ནས་རྒྱུ་རྫས་དེ་དག་ཕ་རོལ་ཏུ་ཁྱེར་ནས་འགྲོ་རྒྱུ་ཡང་མེད་པར། མར་གྱི་དཀྱིལ་ནས་སྤུ་ཕྱུང་བ་ལྟར་རང་ཉིད་སྒྲེན་མོ་ལག་པ་སྟོང་པར་འགྲོ་དགོས་པའི་ཕྱིར་རོ། དེ་སྐད་དུ་ཡང་སྤྱོད་འཇུག་ལས། རྙེད་པ་མང་པོ་ཐོབ་གྱུར་ནས། ཡུན་རིང་དུས་སུ་བདེ་སྤྱད་ཀྱང་། ཆོམ་པོས་འཕྲོག་པ་ཇི་བཞིན་དུ། སྒྲེན་མོ་ལག་པ་སྟོང་པར་འགྲོ་ཞེས་སོ། དེ་ནས་རྒྱུ་ནོར་ཡོ་བྱད་དེ་དག་གིས་ཕན་ཐོགས་ལི་མ་རེད་ཟེར། ད་དེ་སྐད་བཤད་སོང་རེད། ད་ཕན་མི་ཐོགས་ནས་མ་གཏོགས་གནོད་ཅི་བྱེད་ལི་མ་རེད་ཡིན་ཟེར་ན། ད་ཕན་མི་ཐོགས་པའི་སྟེང་དུ་གནོད་ནི་བྱེད་འོ་ལི་རེད་གསུངས་རེད། དེ་འདི་གི་བཤད་འོ་རེད། མི་ཕན་པའི་སྟེང་དུ་ཚེ་འདི་ཡི་ཕུན་སུམ་ཚོགས་པ་དེ་དག་ལ་ཆགས་སེམས་དྲག་པོ་སྐྱེས་ནས་གསུངས་པ་རེད། དེ་ནས་སྤྱིར་བཏང་གི་ཁོ་རང་ཚེ་ཕྱི་མ་ཟེར་རྒྱུ་དེ། དེ་ནས་སྔ་མ་སྐྱེ་བཞིན་ད་ལྟའི་ལུས་ལ་ལྟོས། ཕྱི་མ་གར་བྱེད་ད་ལྟའི་ལས་ལ་ལྟོས་ཞེས་གསུངས་པ་ནང་བཞིན་ཡིན་དུས་ལས་ཀྱི་རྗེས་སུ་འབྲང་རྒྱུ་དེ་མ་གཏོགས་གཞན་ཡོད་ལེ་མ་རེད་དེ། ཡིན་ན་ཡང་དེ་ནི་ཁ་སང་ནས་ཡང་ནས་ཡང་དུ་བཤད་འདུག་རྒྱུ་འདྲ་པོ་གཅིག་གི་ལས་ཀྱི་འབྲས་བུ་ལྕི་གང་དང་གོམས་པ་གང་དང་ཉེ་བ་གང་སོགས་གསུངས་པ་བཞིན་དུ་ཡིན་དུས་ལས་ད་འཆི་ཁ་གི་མཚམས་སྦྱོར་གི་ཁོ་རང་ལས་དེ་ཅི་ཟེར་དགོས་རེད། ཁོ་ཉེ་བའི་གི་ལས་འདྲ་པོ་དེ་རེད་འདུག་དུས་ལས། དེ་ནི་འཆི་ཁ་གི་མཚམས་སྦྱོར་ཤིན་ཏུ་ནས་ཀྱང་གལ་ཆེ་བ་ཡིན་གསུངས་ལ། དེ་ཡིན་པའི་རྒྱུ་མཚན་གྱིས་ད་རེས་ཡང་ང་དེ་རིང་ཤི་སོང་ན་འཆི་ཁ་གི་མཚམས་སྦྱོར་འདི་དང་འདི་ལྟ་བུ་ཞིག་གི་ངང་ནས་འཆི་ཐུབ་པར་བྱ་སྙམ་དུ་བསམ་དགོས་གསུངས་པ་ནང་བཞིན། དེ་ནི་ད་རྒྱུ་ནོར་ཡོ་བྱད་མང་པོ་ཅིག་ཡོད་སོང་ན་མཚམས་སྦྱོར་ངན་པ་ཅིག་རེད་འགྲོ་ལི་གི་དེ་ནི་ཉེན་ཁ་ཆེན་པོ་རེད་དུ་ཡོད་ལེ་རེད་དུས། མི་ཕན་པའི་སྟེང་དུ་ཚེ་འདི་ཡི་ཕུན་སུམ་ཚོགས་པ་དེ་དག་ལ་ཆགས་སེམས་དྲག་པོ་སྐྱེས་ནས་དེ་རང་ལ་རྒྱུ་ནོར་ཡོ་བྱད་མང་པོ་ཅིག་ཡོད་འོང་དུས་དེ་དག་རང་གི་རྗེས་སུ་ནི་མི་འབྲང་། བློས་ནི་མི་ཐོངས། ཁྱེར་དབང་ནི་མེད། འོ་ད་དེ་བྱས་འོང་དུས་ལས་དེ་དག་ལ་ཆགས་སེམས་དྲག་པོ་སྐྱེས་ནས་ཤི་སོང་ན། དེ་ནས་འདོད་ཆགས་ལ་བརྟེན་ནས་ཡི་དྭགས་ཞེས་གསུངས་པ་བཞིན་དུའམ། ཡང་ན་འདོད་ཆགས་ལ་སོགས་པ་ཆེན་པོ་གི་དམྱལ་བ་འབྲིང་གི་ཡི་དྭགས་ཞེས་སོགས་གསུངས་པ་བཞིན་དུ་ལས་ཡིན་ན། དེ་ནས་ཁོ་རང་ཅི་བྱས་ན་ཆགས་སེམས་དྲག་པོ་སྐྱེས་ན་དམྱལ་བ་འཕེན་འོང་ནའོ་ཅི་ཞིག་ཡང་ན་དེ་ནས་འདོད་ཆགས་ཀྱི་ཡི་དྭགས་ཞེས་གསུངས་པ་ལྟ་བུ་ཡིན་ན་དེ་ནས་ཡི་དྭགས་སུ་འཕེན་འོང་ནའོ་ཅི་ཞིག་ད་དེ་འདྲ་བྱེད་དུས་ལས་ཆགས་སེམས་དྲག་པོ་སྐྱེས་ནས་དེ་ནས་ངན་སོང་དུ་འཕེན་པར་བྱེད་པ་སོགས་ཡིན་པས་ན་སླར་གནོད་པ་བྱེད། དེ་ཚེ་འདི་ལ་དགེ་བ་འདྲ་པོ་མང་པོ་ཅིག་བསྒྲུབས་ཏེ་ཡོད་ན་ཡང་དེ་ནས་ཁོ་འཆི་ཁ་གི་མཚམས་སྦྱོར་འདོད་ཆགས་དྲག་པོས་ཀུན་ནས་བསླངས་ཤོར་སོང་ན། དེ་ནས་དམྱལ་བའམ་ཡི་དྭགས་ལྟ་བུ་ངན་སོང་གི་གནས་སུ་ཡང་འཕེན་སྲིད་པ་ཡིན་པས་ན། དེ་ནས་རྒྱུ་ནོར་ཡོ་བྱད་དེ་དག་གིས་ནི་དེ་ནས་ཤི་ཁ་ལའོ་མི་ཕན་པའི་སྟེང་དུ་གནོད་པ་ཆེན་པོ་ཡོད་འོ་ལེ་རེད་གསུངས། སླར་གནོད་པ་བྱེད་པ་ཡིན་ཏེ། དེ་ཉིད་ལས། དེ་བས་རྣམ་པར་རྨོངས་པའི་ཡིད། གང་དང་གང་ལ་ཆགས་གྱུར་པ། དེ་དང་དེ་དག་སྟོང་འགྱུར་དུ། སྡུག་བསྔལ་ཉིད་དུ་འགྱུར་ཞིང་དང་། དེ་བས་མཁས་པས་ཆགས་མི་བྱ། ཆགས་པ་ལས་ནི་འཇིགས་པ་ཆེ། ཞེས་གསུངས་སོ། ད་དེ་གི་སྒོ་ནས་ཟས་དང་ནོར་གྱིས་ཕན་མེད་དམ་ཆོས་སྒྲུབ་པ་དེ་སྟེ། གཉིས་པ། གཉེན་དང་འཁོར་གྱིས་ཕན་མེད་དམ་ཆོས་སྒྲུབ་པ་ཞེས་པ་དེ་བཤད་པ་ནི། མཛའ་བཤེས་དང་འཁོར་གཡོག་ལ་སོགས་པ་ཇི་སྙེད་ཡོད་ཀྱང་འཆི་བའི་ཚེ་ཕན་པ་ཅུང་ཟད་ཀྱང་མེད་དེ། དེ་དག་གིས་འཆི་བདག་ལ་འཐབ་པས་བཟློག་པ་ཡང་མེད། དེ་ནས་ཡང་འཆི་བདག་ལ་ངོ་ཆེན་བྱས་ནས་དེ་ནི་ཁོ་རང་ངེད་ཚོ་གི་མི་འདི་ད་ལྟ་བསད་མི་འགྲོ་རོགས་ཞེས་ཟེར་ནས་གཉེན་ཉེ་དུ་ཚོ་གིས་དེ་འཆི་བདག་ལ་ངོ་ཆེན་གསོལ་བ་དང་ཐལ་མོ་སློང་དེ་འདྲ་བྱས་ནས་བཟློག་རྒྱུ་ཡོད་ལེ་ཨེ་རེད་ཟེར་ན་ངོ་ཆེན་བྱས་ནས་འཕྲོག་པའང་མེད། འཆི་བའི་སྡུག་བསྔལ་ལ་དེ་ནི་གཉེན་ཉེ་དུ་མང་པོ་ཅིག་ཡོད་ན་དེ་ཚོ་ལ་ཕར་བགོ་བཤའ་བྱས་ནས་འཆི་ཁ་གནད་གཅོད་ཀྱི་སྡུག་བསྔལ་དང་། དེ་ནས་འཆི་རྒྱུ་བར་དོའི་སྡུག་བསྔལ་ལ་སོགས་པ་དེ་དག་དེ་ནི་མི་མང་པོ་ཅིག་ལ་ཕར་བགོ་ནས་ཇེ་ཆུང་དུ་གཏོང་ཡ་རྒྱུ་ཨེ་རེད་ཟེར་ན་བགོ་བཤའ་བྱ་བ་ཡང་མེད། ཕ་རོལ་ཏུ་འགྲོ་བའི་ཚེ་གཉེན་ཉེ་དུ་ཁྲིད་ནས་མཉམ་དུ་འགྲོ་རྒྱུ་ཡང་མེད་པར་རང་ཉིད་གཅིག་པུར་འགྲོ་དགོས་པའི་ཕྱིར་རོ། དེ་སྐད་དུ་ཡང་སྤྱོད་འཇུག་ལས། བདག་ནི་མལ་ན་འདུག་བཞིན་དུ། གཉེན་བཤེས་ཀུན་གྱིས་མཐའ་བསྐོར་ཡང་། སྲོག་ཆད་པ་ཡི་ཚོར་བ་དག། བདག་ཉིད་གཅིག་པུས་མྱོང་བར་འགྱུར། གཤིན་རྗེའི་ཕོ་ཉས་ཟིན་པ་ན། གཉེན་གྱིས་ཅི་ཕན་བཤེས་ཅི་ཕན། དེ་ཚེ་བསོད་ནམས་གཅིག་བསགས་ན། དེ་ཡང་བདག་གིས་མ་བསྟེན་ཏོ། ཞེས་སོ། ཡང་གཉེན་ཉེ་དུ་གིས་མི་ཕན་པ་ཙམ་མ་ཟད་གནོད་པ་མི་བྱེད་པ་ཡིན་ནམ་སྙམ་ན་དེ་ཡང་མ་ཡིན་ཏེ། གཉེན་ཉེ་དུ་གིས་མི་ཕན་པའི་ཁར། དེ་དག་གིས་ཆེད་དུ་བྱས་པའི་དེ་ནི་གཉེན་ཉེ་དུ་དེ་དག་གི་ཁ་ཟས་ཇ་གོས་ཀྱི་ཆེད་དང་། དེ་ནི་དེ་དག་གི་འགྲམ་དུ་གཉེན་སྐྱོང་གི་ཆེད་ལ་སོགས་པ་ལ་བྱས་པའི་སྲོག་གཅོད་མ་བྱིན་ལེན་ལ་སོགས་པའི་སྡིག་པ་རྣམས་ཐམས་ཅད་ནི་དེ་ནི་གཉེན་གྱི་ཆེད་དུ་རང་གིས་བྱས་ཀྱང་ཡོད་ན། དེ་ནི་སྡིག་པ་དེ་དག་གཉེན་གྱིས་ཁུར་འགྲོ་ནས་རང་ལ་སྡིག་པ་གིས་མི་གོས་པ་ལྟ་བུ་མ་རེད། རང་གི་ཆེད་དུ་བསམ་ནས་བྱས་པའི་གི་སྡིག་པ་དེ་དག་བྱེད་དུ་བཅུག་པའི་སྡིག་པ་དེ་དག་ནི་རང་གིས་ཁུར་དགོས་ཤག་ཤག་ཡིན་དུས་ལས། སྡིག་པ་རྣམས་རང་གི་རྗེས་སུ་འབྲངས་ནས། དེ་ནི་སྡིག་པ་ལ་བརྟེན་ནས་ནི་ངན་སོང་དུ་འཕེན་པར་བྱེད་པའི་ཕྱིར་ན་སླར་གནོད་པ་སྐྱེལ་བའི་གྲོགས་བྱེད་དེ། དེ་ཉིད་ལས་རེ་ཞིག་གསོན་ཚེ་འདི་ཉིད་ལའང་མཛའ་དང་མི་མཛའ་དུ་མ་འདི། དེ་དག་དོན་དུ་བྱས་པའི་སྡིག་མི་བཟད་གང་ཡིན་འདུམ་ན་གནས་ཞེས་གསུངས་སོ། ད་དེ་གི་སྒོ་ནས་གཉེན་དང་འཁོར་གྱིས་ཕན་མེད་དམ་ཆོས་སྒྲུབ་པ་བསྟན། གསུམ་པ་ཁ་དྲག་སྟོབས་ཀྱིས་ཕན་མེད་དམ་ཆོས་སྒྲུབ་པ་བཤད་པ་ནི། ཁ་དྲག་དང་དཔུང་སྟོབས་ལ་སོགས་པ་འཇིག་རྟེན་འདིར་སྣང་གི་འདོད་བཞིན་མཐར་ཐུག་ཇི་སྙེད་ཅིག་ཡོད་ཀྱང་དེ་དག་གིས་ཕན་པ་མེད་དེ། དེ་ནི་ད་ལྟ་དེ་ནི་ཁ་ཞིག་གྲགས་རྒྱག་དུས་ནི་མི་མང་པོ་གིས་ཉན་འདུག་རྒྱུ་འདྲ་བོ། ཡང་ན་དེ་ནི་རང་གི་ཕྱོགས་འཛིན་པ་དེ་མང་པོ་ཅིག་ཡོད་ནས་དེ་ནི་དཔུང་གི་སྟོབས་འདྲ་བོ་དེ་ཆེན་པོ་ཅིག་ཡོད་རྒྱུ་འདྲ་བོ། ད་དེ་འདྲ་ཅིག་ཡོད་ན་ཡང་འཆི་བདག་གི་འཆི་བ་གིས་འགོག་ཐུབ་པ་ལ་སོགས་པ་དེ་འདྲ་འཆི་བ་འགོག་ཐུབ་པ་ལ་སོགས་པའི་ཕན་པ་མེད་པས་ན། དཔེར་ན་རི་དྭགས་ཀྱི་རྒྱལ་པོ་སེང་གེ་དེ་གླང་པོ་ཆེ་ལྟ་བུའི་སྟོབས་ཀྱང་ཟིལ་གྱིས་གནོན། སྐད་ཀྱི་ང་རོ་བསྒྲགས་པ་ཙམ་གྱིས་ཀྱང་རི་དྭགས་ཕྲ་མོ་རྣམས་ཐམས་ཅད་སྐྲག་སྟེ་དབུགས་ཀྱང་འབྱིན་མི་ནུས་པར་བྱེད་པའི་སྟོབས་དང་ལྡན་པ་ཞིག་ཡིན་ན་ཡང་། འཆི་བདག་གཤིན་རྗེ་བྱུང་བའི་ཚེ་ན། སེང་གེ་རང་གི་སྟོབས་དང་དྲེགས་པ་ཐམས་ཅད་ཉམས་ནས་འཆི་དགོས་པའི་ཕྱིར་རོ། དེ་ནས་དཔེ་དེ་བཞིན་དུ་བདག་ཅག་རྣམས་ཡང་ད་ལྟ་ཁ་དྲག་དང་དཔུང་སྟོབས། དེ་ནས་སོགས་གང་འདྲ་ཡོད་ན་ཡང་འཆི་བདག་གིས་ཟིན་པའི་ཚེ་ན་ཁ་དྲག་དང་དཔུང་སྟོབས་ཐམས་ཅད་ཤུལ་དུ་བཞག་ནས་ཟེར་ན་འདྲ་ཉམས་ནས་ཟེར་ན་འདྲ་སྟེ། དེ་ནི་ཁོ་རང་ཤི་འགྲོ་དགོས་རྒྱུ་མ་གཏོགས་ཁ་དྲག་དང་དཔུང་སྟོབས་ཀྱིས་འཆི་བ་འགོག་ཐུབ་ལེ་མ་རེད་གསུངས། དེ་སྐད་དུ་ཡང་སྐྱེས་རབས་ལས། སེང་གེ་རྣམས་ཀྱང་སེན་མོ་རྣོན་པོས་གླང་ཆེན་གྱི། གཟི་བརྗིད་ཟིལ་གནོན་སྤྱི་བོ་སྡེར་མོས་འདྲལ་ཞིང་སྐྱེས། ང་རོ་དྲག་པོ་བསྒྲགས་པས་གཞན་གྱི་སེམས་སྐྲག་བྱེད། གཤིན་རྗེ་འོངས་ནས་མཐུ་དང་དྲེགས་པ་ཉམས་ཏེ་བཅོམ་སྟེ་ཉལ་ཞེས་སོ། མི་ཕན་པའི་སྟེང་དུ་ཁ་དྲག་དང་དཔུང་སྟོབས་ལ་སོགས་པ་ཡོད་ན། དེ་ནི་དེ་གི་ཚེ་འདི་ཡི་ཞེན་ཆགས་སྤོང་མི་ཐུབ་པའི་སྤོང་མི་ནུས་པའི་གི། དེ་ནི་རྒྱུ་བྱེད་པ་ལ་སོགས་པའི་སྒོ་ནས་ཚེ་འདི་སྣང་གི་ཕུན་སུམ་ཚོགས་པ་དེ་དག་ལ། དེ་ནི་ང་ལ་ཁ་དྲག་ཡོད། དབང་ཐང་ཡོད། དཔུང་སྟོབས་ཡོད་བསམ་ནས་ང་རྒྱལ་དང་རློམ་སེམས་བྱས་ནས། དེ་ཡི་རྣམ་སྨིན་རང་གི་རྗེས་སུ་འབྲང་བའི་ཕྱིར་ཏེ། དེ་ནས་སྤྱོད་འཇུག་གི་ནང་དུ། དེ་ནི་ངན་འགྲོ་ང་རྒྱལ་གྱིས་ཁྲིད་ཅིང་། གཞན་གྱི་ཟན་ཟོས་བྲན་དང་ནི། གླེན་པ་མི་སྡུག་ཉམ་ཆུང་འགྱུར། ཞེས་བྱ་བ་སོགས་བཤད་པ་ལྟ་བུ་ཡིན་དུས་ལས། དེ་ནི་སླར་གནོད་པའི་གྲོགས་བྱེད་དེ། སྤྱོད་འཇུག་ལས། བདག་ནི་སྙན་མང་བཀུར་སྟི་སྐྱེ། བདག་ལ་མང་པོ་དགའོ་ཞེས། དེ་འདྲའི་སྙན་པ་འཆང་གྱུར་ན། འཆི་བའི་འོག་ཏུ་འཇིགས་པ་སྐྱེ། ཞེས་སོ། མདོར་ན་གནས་སྐབས་ཀྱི་རྐྱེན་ཙམ་མ་གཏོགས་ངེས་པར་འཆི་བ་ལ་བབ་པའི་ཚེ། རྫས་ཀྱིས་མི་ཟློག། སྔགས་ཀྱིས་མི་ཟློག། རྟེན་འབྲེལ་གྱིས་མི་ཟློག། ཁ་དྲག་དཔུང་སྟོབས་ཀྱི་དཔུང་གིས་མི་ཟློག། དཔའ་བོ་སྟོབས་ཀྱིས་མི་ཟློག། ཕྱུག་པོ་ནོར་གྱིས་མི་ཟློག། མཛངས་པ་སྤྱོད་ལམ་གྱིས་མི་ཟློག། སྨྲ་མཁས་པ་གཏམ་གྱིས་མི་ཟློག། སྤྱང་པོས་འཛུར་དུ་མེད། མི་སྤྱང་པོ་ཅིག་ག་ཤི་ཕ་གབ་ས་འདྲ་བྲོས་ས་འདྲ་པོ་ཅིག་བཙལ་ནས། དེ་ནས་འཆི་བདག་གིས་མ་རིག་སི་ཟེར་བ་འདྲ་པོའམ། ཡང་ན་ཅིག་ཅིག་སྤྱང་མགོ་འདྲ་ཅིག་ཁྲིད་ནས་ད་རེས་འཆི་བདག་ཅིག་འོག་འགྲོ་མ་ཤོག་སི་ཟེར་བ་འདྲ་པོ་བཟོ་བྱ་ཡོད་མ་རེད་གསུངས་པ་རེད། གསུངས་པ་རེད། སྤྱང་པོས་འཛུར་དུ་མེད་གསུངས། མགྱོགས་པས་འབྲོས་སུ་མེད། ཞུམ་མེད་བསླུར་མེད་དོ། དེ་སྐད་དུ་ཡང་སྐྱེས་རབས་ལས། མང་པོ་འདུས་པའི་དབུས་སུ་བཟང་པོ་ནི། སྐྱེ་བོ་རྣམས་ཀྱི་མིག་ཀྱང་སླུ་བར་བྱེད། གཤིན་རྗེ་འདི་ལ་མཚར་གྱི་མཐུ་ཅི་ཡོད། དེ་དག་གིས་ཀྱང་མི་བསླུར་ཡོང་མི་ནུས། ཞེས་སོ། དེས་ན་འཆི་བ་ལ་ཆོས་མ་ཡིན་པ་གཞན་གང་གིས་ཀྱང་ཕན་པ་མེད་དེ། དམ་པའི་ཆོས་དགེ་བ་མ་གཏོགས་པ་དེ་ནི་འཆི་བའི་གནས་སྐབས་སུ་གཞན་གང་གིས་ཀྱང་ཕན་པ་མེད་དེ། རྒྱལ་པོ་གསལ་རྒྱལ་ལ་གདམས་པའི་མདོ་ལས། རྒྱལ་པོ་ཆེན་པོ་ངེས་པར་འཆི་བའི་དུས་ལ་བབ་པའི་ཚེ། འཆི་བདག་གིས་གསལ་ཤིང་ཟུག་སྟེ་རྒྱགས་པ་དང་ནི་བྲལ། མགོན་ནི་མེད། སྐྱབས་ནི་མེད། དཔུང་གཉེན་ནི་མེད། ནད་ཀྱིས་ནི་གདུང་། ཁ་ནི་སྐམ། བཞིན་ནི་འགྱུར། རྐང་ལག་ནི་གཡོབ། མཆུ་ནི་བརྫིས། སོ་ནི་གཙིགས། ལྡང་ནི་མི་ནུས། སྒྲ་ངར་ངར་པོ་ནི་འབྱིན། གཅིན་དང་ཕྱི་ས་དང་ངན་སྐྱུགས་ཀྱིས་ནི་ལུས་ལ་གོས། སྨན་དང་སྨན་པ་དང་ཁ་ཟས་ཀྱིས་ནི་ཀླད་ལ་བོར། མལ་གྱི་ཐ་མར་ནི་ཉལ། འཁོར་བའི་ཆུ་བོར་ནི་ནུབ། གཤིན་རྗེའི་གཤེད་པོས་ནི་འཇིགས་ཤིང་སྐྲག། དབུགས་ཀྱི་རྒྱུ་བ་ནི་ཆད། ཁ་དང་སྣ་ནི་བསྡམས། འཇིག་རྟེན་འདི་ནི་འདོར། འཇིག་རྟེན་ཕ་རོལ་ཏུ་ནི་འགྲོ། གཤེད་ཆེན་པོས་ནི་འདེད། མུན་པ་ཆེན་པོས་ནི་ཞུགས། གཡང་ས་ཆེན་པོར་ནི་ལྷུང་། རྒྱ་མཚོ་ཆེན་པོས་ནི་གཡེང་། ལས་ཀྱི་ཆུ་བོས་ནི་འཁྱེར། ས་ཚུགས་མེད་པའི་ཕྱོགས་སུ་ནི་འགྲོ། ནོར་བགོ་བཤའ་བྱར་ནི་མེད། ཀྱི་ཧུད་ཕ། ཀྱི་ཧུད་མ། ཀྱི་ཧུད་བུ་ཞེས་ཟེར་ཏེ། རྒྱལ་པོ་ཆེན་པོ་དེའི་ཚེ་དེའི་དུས་ན་དམ་པའི་ཆོས་མ་གཏོགས་པ་མགོན་གཞན་མེད། སྐྱབས་གཞན་མེད། དཔུང་གཉེན་གཞན་མེད་དོ། དེའི་ཚེ་དེའི་དུས་ན་དམ་པའི་ཆོས་ནི་མགོན་དང་སྐྱབས་དང་རྟེན་དང་གླིང་དང་དཔུང་གཉེན་ཆེན་པོར་འགྱུར་རོ་ཞེས་སོ། དེས་ན་ངེས་པར་འཆི་བའི་དུས་ལ་བབ་པའི་ཚེ་ན། ངེས་པར་འཆི་བའི་དུས་ལ་བབ་པའི་ཚེ། འཆི་བདག་གསལ་ཤིང་ལུས་ལ་ཟུག་གྱུར་ཏེ། བརྒྱ་པ་དང་འདྲ་མགོན་བྱེད་དཔུང་གཉེན་མེད། ནད་ཀྱིས་གདུང་ཞིང་ཁ་སྐམ་བཞིན་དུ་འགྱུར། རྐང་ལག་གཡོ་ཞིང་མཆུ་རྫས་སོ་ནི་གཙིགས། ལྡང་མི་ནུས་ཤིང་སྒྲ་ནི་ངར་ངར་འབྱིན། རྐྱེན་དང་ཕྱི་སའི་ངན་ཤུགས་ལུས་ལ་གོས། རྐྱེན་དང་ཕྱི་ས་ངན་ཤུགས་ལུས་ལ་གོས། སྨན་དང་སྨན་པ་ཟས་ཀྱི་གླེགས་ལ་བོར། མལ་གྱི་མཐར་ནི་འཁོར་བའི་ཆུ་བོར་ནུབ། གཤིན་རྗེའི་སྐྲག་ཅིང་དབུགས་ཆད་ཁ་སྣ་ལྡང་། འཇིག་རྟེན་འདི་འདོར་འཇིག་རྟེན་ཕ་རོལ་འགྲོ། སྐྱེ་ཆེན་འདས་ཤིང་མུན་ནག་ཆེན་པོར་ཞུགས། གཡང་ས་ཆེ་ལྷུང་རྒྱ་མཚོ་ཆེན་པོའི་དབྱིངས། ལས་ཀྱི་ཆུས་ཁྱེར་ས་ཚུགས་མེད་པར་འགྲོ། ནོར་སོགས་བགོ་བཤའ་བྱར་མེད་སྨྲེ་སྔགས་འདོན། དེ་ཚེ་ཆོས་མིན་མགོན་བྱེད་ཅི་འདུག་སོམས། ཞེས་སོ། ཞེས་སྨྲས་སོ། དེ་ལྟ་བས་ན་འཆི་བ་སྙིང་ཕུགས་སུ་གྱུར་པའི་དམ་པའི་ཆོས་ལ་ད་ལྟ་ནས་འབད་དགོས་ཏེ། ད་ལྟ་དབང་པོ་གསལ་ཞིང་ལུས་སེམས་ལས་སུ་རུང་བའི་གི་དེ་ནི་པི་ཅོ་དར་ལ་བབ་ཅིང་གཞོན་པའི་དུས་སུ་དེ་ནི་དམ་པའི་ཆོས་ཐོས་བསམ་སྒོམ་པ་ལྟ་བུ་མ་བྱས་ན། དེ་ནི་རྗེས་སུ་ད་གཟོད་ལུས་རྒས། སེམས་རྨོངས། དབུགས་མ་ཆད་པའི་རོ་རུ་སོང་། དེ་ནི་དབུགས་དེ་མ་ཆད་ལ་རེ་མ་གཏོགས་ཧ་ལམ་རོ་དང་ཁྱད་པར་མེད་པ་ལྟ་བུ་དབུགས་མ་ཆད་པའི་རོ་རུ་སོང་། འཆི་བས་གཏུགས་ནས་ཆོས་མི་འོང་སྟེ་ཟེར། ད་དེའི་གནས་སྐབས་སུ་དེ་ནི་ཁོ་རང་འཆི་བ་ལ་ཐུག་ཚར་དུས་དམ་པའི་ཆོས་ཤིག་སྒྲུབ་དགོས་བསམ་ན་ཡང་དེ་ནི་ལུས་རྒས་པས་དེ་ནི་ལུས་ཀྱི་དཀའ་སྤྱད་ངལ་དུབ་ཡང་བཟོད་ལེ་མ་རེད། དེ་ནི་སེམས་རྨོངས་པ་རེད་འདུག་དུས་ཐོས་བསམ་བྱེད་བསམ་ན་འོ་དམ་པའི་ཆོས་ཀྱི་ཚིག་དང་དོན་ལ་སོགས་པ་ཟིན་ཐུབ་ལེ་མ་རེད། དེ་ནི་དེ་ཡིན་དུས་འཆི་བས་གཏུགས་ཚར་དུས་ལས་གལ་སྲིད་ཆོས་བྱེད་ཤེས་ན་ཡང་བྱེད་ལོང་གི་དུས་ཚོད་དེ་ཡང་རིང་པོ་ཡོད་ལེ་མ་རེད་དུས་ཆོས་མི་འོང་སྟེ། ཁྲོ་བོ་ལོ་ཙཱ་བའི་ཞལ་ནས། ད་ལྟ་འབུངས་སུ་མ་བཏོན་ན། རྒ་ཤི་ཐུག་ནས་ཆོས་བྱེད་ཀྱང་། ཐུག་ཁར་སྨྲས་ནས་གོ་ཆ་གྱོན། བྲང་ལག་གི་འཐབ་མོ་ཨ་ཙ་མ། ཞེས་གསུངས་པ་ལྟར་རོ། གལ་ཏེ་ཆོས་བྱེད་ཀྱང་འཆིའོ་སྙམ་ན། དེ་ནི་ཆོས་བྱས་ནའོ་ཤི་བ་དེ་བདེན་པ་རེད། ཆོས་བྱས་ནའོ་ཤི་དགོས་རེད། མ་བྱས་ནའོ་ཤི་དགོས་རེད། དེ་ཡིན་དུས་ཆོས་བྱས་ན་མི་ཤི་ཟེར་བ་འདྲ་པོ་དེ་འདྲ་གི་དོན་མ་ཡིན་མོད། འོན་ཀྱང་འཆི་ལུགས་མི་གཅིག་སྟེ། དེ་ནི་ཁོ་རང་ཤི་དགོས་རྒྱུ་འདྲ་འདྲ་རེད། དེ་ནི་ཆོས་བྱས་མ་བྱས་གཉིས་ཀྱི་བར་ལ་ལས་ཤི་ན་ཤི་ལུགས་དེ་འདྲ་ལེ་མ་རེད། ཤི་ལུགས་མི་འདྲ་བ་ཅི་འདྲ་ཡོད་རེད་ཟེར་དུས་ཆོས་པ་ར་བྲོས་པའི་སྒོ་ནས་ཤི་གསུངས་ལེ་རེད། དེ་ནི་ད་ལྟ་འཆི་བ་སྙིང་ཕུགས་སུ་བཅུག་པའི་གི་ཆོས་མང་པོ་ཅིག་བསྒྲུབ་བྱ་དུས་ལས་དེ་ནི་ཁོ་རང་ལས་ད་འཆི་བྲོད་ཀྱི་གདེང་ཚད་རྙེད་ཞེས་གསུངས་པ་ལྟ་བུ་གི་དེ་ནི་ཁོ་རང་ཤི་ན་སྐྲག་དགོས་ས་མེད་བསམ་བསམ་གི་གདེང་རང་གི་སེམས་ཀྱི་ཐོག་ལ་ཐོབ་འདུག་དུས། དེ་ནི་ད་ཤི་ཆིག་བཟོ་འོང་དུས། དེ་ནི་ངས་དམ་པའི་ཆོས་ལ་བརྟེན་ནས་སམ། ཡང་ན་འཆི་ཁའི་གདམས་ངག་ལ་བརྟེན་ནས་སམ། བར་དོའི་གདམས་ངག་ལ་བརྟེན་ནས་དེ་ནི་འཆི་བ་ཆོས་སྐུའི་འོད་གསལ་ལམ། ཡང་ན་དེ་ནི་བར་དོ་ལོངས་སྐུ་གྲོལ་བ་ལྟ་བུ་གི་དེ་ནི་གདམས་ངག་དེ་ཚོ་ལག་ལེན་བསྟར་ནས་ང་ཅི་འདྲ་ཅིག་གྲོལ་མི་བཅུག་བསམ་ནས་ཁོ་རང་དགའ་བཞིན་སྤྲོ་བཞིན་དུ་ཤི་ཐུབ་པ་དེ་ཆོས་པ་རབ་བྲོས་པའི་སྒོ་ནས་འཆི་གསུངས་པ་རེད། འབྲིང་འཆི་བ་ལ་མི་འཚེར་བའི་སྒོ་ནས་ཏེ། དེ་འཆི་བ་ལ་དགའ་སྤྲོ་ཅི་མེད་ནའོ་ཤི་ཁ་མི་འཚེར་བའི་སྒོ་ནས་འཆི། ཐ་མ་དེ་ནི་ཤི་བ་ལ་མི་འགྱོད་པའི་སྒོ་ནས་འཆི་སྟེ། དེ་ནི་ཆོས་པ་རྣམས་ཀྱི་འཆི་ལུགས་ལྟ་བུ་རེད་དེ་ཡོད་རེད། མདོ་སྡེ་རྒྱན་ལས། དེ་ཡི་ཆོས་ཀུན་སྒྱུ་མ་ལྟ་བུ་དང་། སྐྱེ་བོ་སྐྱེད་མོས་ཚལ་འགྲོ་ལྟ་རྟོགས་ནས། སྐྱེ་བ་སྐྱེད་མོས་ཚལ་འགྲོ་ལྟ་རྟོགས་ནས། འབྱོར་པའི་དུས་དང་རྒུད་པའི་དུས་ན་ཡང་། ཉོན་མོངས་སྡུག་བསྔལ་དག་གིས་འཇིགས་པ་མེད། ཅེས་དང་། སྤྱོད་འཇུག་ལས། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། ཞེས་སོ། དེ་ནི་ཆོས་པ་རྣམས་ཀྱི་ཤི་ལུགས་ཡིན་དུས་ལས། དེ་ནི་ཁོ་རང་ཤི་ལུགས་མི་འདྲ་བ་ཆོས་པ་རྣམས་ལ་དེ་ཡོད་དགོས་རེད། ཆོས་མ་བྱས་པའི་སྐྱེ་བོ་རྣམས་འཆི་བའི་ཚེ་ན་ནི། དང་པོ་ཆོས་མ་བྱས་ཤིང་སྡིག་པ་བྱས་པ་ལ་འགྱོད་པ་བྱེད། བར་དུ་གནད་གཅོད་ཀྱི་སྡུག་བསྔལ་ལ། འཆི་ཁ་གནད་གཅོད་ཀྱི་སྡུག་བསྔལ། ཕྱི་མ་བར་དོའི་སྡུག་བསྔལ་ལ་སོགས་པ་ལ་འཚེར། ཐ་མ་འཆི་བདག་གི་གཤིན་རྗེས་འཇིགས་པ་དང་བཅས་ནས་ཤི་སྟེ། དེ་ཉིད་ལས། སྤྱོད་འཇུག་ལས། སྐྱེ་བོ་ཡན་ལག་བཅད་པའི་སར། དེ་རིགས་འཕྲད་པའང་བྲེད་འགྱུར་ཏེ། ཁ་སྐམ་མིག་རྩ་ངན་ལ་སོགས། སྔར་ལས་གཞན་དུ་འགྱུར་སྣང་ན། གཤིན་རྗེའི་ཕོ་ཉ་འཇིགས་འཇིགས་ཏེ། ཤ་ཚུགས་ཅན་གྱི་གཟུགས་འགྱུར་ཞིང་། འཇིགས་ཆེན་ནད་ཀྱིས་ཐེབས་གྱུར་པ། རབ་ཏུ་ཉམ་ཐག་སྨོས་ཅི་དགོས། ཞེས་སོ། ད་དེ་དག་གི་དོན་བསམ་ཚུལ་ནི། ཀྱེ་མ། བདག་ལ་འཆི་བ་ནི་འོང་བར་འདུག། འཆི་བ་ནམ་འོང་གི་ཆ་ནི་མི་འདུག། འཆི་བ་ལ་ཕན་པའི་ཐབས་ནི་དམ་པའི་ཆོས་ཁོ་ན་ལས་མི་འདུག་ན། བདག་ནི་སྔོན་ཆད་ཚེ་འདི་ཡི་འདུན་མ་ལ་ཞེན། དགོས་མེད་འཇིག་རྟེན་གྱི་བྱ་བས་གཡེང་། སྙིང་པོ་མེད་པ་ལ་སྙིང་པོར་བཟུང་ནས། འཆི་བ་སྙིང་ཁོང་དུ་བཅུག་པའི་དམ་པའི་ཆོས་ནི་གཅིག་ཀྱང་བྱས་པ་མེད་ན། ཀྱེ་མ། བདག་འཆི་བའི་གནས་སྐབས་སུ་ཇི་ལྟར་བྱ་ཞེས་བསམ་པ་དྲག་ཏུ་བྱ་ཞིང་བསམ་ཞིང་། ཤིན་ཏུ་སེམས་མི་བཟོད་པའི་ངེས་འབྱུང་དང་སྐྱོ་ཤས་དྲག་པོ་རང་རྒྱུད་ལ་མ་སྐྱེས་ཀྱི་བར་དུ་གནད་ལ་དབབ་ཅིང་བསྒོམ་ལ། ད་ནི་བདག་གི་ཚེ་འདི་ཡི་འདུན་མ་གང་དུ་སོང་ཡང་སོང་། ཚེ་འདི་གི་དེ་ནི་ཆེ་ཐབས་དང་དྲག་ཐབས་དང་མི་ཐབས་ལ་སོགས་པའི་གི་འདུན་མ། རྒྱུ་ནོར་ཡོ་བྱད་ལ་སོགས་པའི་འདུན་མ་རྣམས་གང་དུ་སོང་ཡང་སོང་། སྙིང་ཐག་པ་ནས་ཚེ་འདི་ལ་དེ་ནི་ཆེ་ཐབས་ལ་སོགས་པ་ལ་ལྟོས་མེད་ཀྱི་དམ་པའི་ཆོས་ཤིག་མ་བྱས་ན། རིན་པོ་ཆེ་ཡི་གླིང་དུ་སླེབས་ནས་སྟོང་ལོག་ཏུ་བྱས་པ་ལྟར། དེ་ནི་མི་ལུས་རིན་པོ་ཆེ་ཐོབ་ནས་དམ་པའི་ཆོས་མ་བསྒྲུབས་པར་སྟོང་ལོག་ཏུ་ཕྱིན་ན་རང་གིས་རང་བསླུས་ན་བསླུས་ཚབས་དེ་བས་ཆེ་བ་འོང་བ་མི་འདུག་པས། འཆི་བའི་དུས་སུ་བློ་ལྡན་ཐུབ་ངེས་པའི་ཤི་ས་ལ་སྐྲག་མི་དགོས་པའམ། འཆི་བྲོད་ཐུབ་པ་ཞིག་མ་བྱུང་ན་ཡང་ཤི་ས་ལ་སྐྲག་མི་དགོས་པ་ལྟ་བུའི་གི་གདེང་ཐུབ་ངེས་པའི་དམ་པའི་ཆོས་ཤིག་ཅི་ནས་ཀྱང་བྱ། དེ་ཡང་ལེ་ལོ་དང་ཕྱི་བཤོལ་གྱི་དབང་དུ་མ་སོང་བར་བྱས་ཏེ་ད་ལྟ་ཉིད་ནས་བྱ། མྱུར་བ་ཉིད་དུ་བྱ། མགོའམ་གོས་ལ་མེ་ཤོར་བ་བཟློག་པ་ལྟ་བུའི་བརྩོན་འགྲུས་དྲག་པོ་ཙམ་ལ་བྱ། བདག་འཆི་བའི་གནས་སྐབས་སུ་ཚེ་འདི་ཡི་ཟས་ནོར་ལོངས་སྤྱོད་དང་མཛའ་བཤེས་དང་གཉེན་འདུན་ལ་སོགས་པ་གང་གིས་ཀྱང་ཕན་པར་མི་འདུག་པས། དེ་དག་གི་སྲོག་གཅོད་དང་། ཤང་རན་ལ་སོགས་པ་ཕྱེ་མའི་ཐལ་བ་བཞིན་དུ་བོར་ཏེ། བློ་བླ་མ་དཀོན་མཆོག་ལ་གཏད་ནས་བྱ་རྒྱུ་ཆོས་ལས་མེད་པ་ཞིག་བྱ། བདག་གི་བསམ་པ་ཐོག་ཏུ་ཁེལ་བ་ཞིག་བླ་མ་དང་དཀོན་མཆོག་མཁྱེན་ཞེས་སྙིང་གི་དཀྱིལ་རུས་པའི་གཏིང་ནས་བསམ་ཞིང་གདུང་ཤུགས་དྲག་པོས་གསོལ་བ་གདབ་པ་སོགས་བྱ། དེ་བཞིན་དུ་རྗེས་བསྔོ་བ་དང་ཐུན་མཚམས་རྣམས་སུ་ཡང་དེ་ནི་དྲན་ཤེས་བསྟེན་པའི་སྒོ་ནས་བདག་ངེས་པར་འཆི། ནམ་འཆི་ཆ་མེད། འཆི་བ་ལ་ཆོས་མ་ཡིན་པ་གཞན་གྱིས་མི་ཕན་ཞེས་པ། དེ་ནི་ངེས་པར་འཆི་བ་དང་ནམ་འཆི་ཆ་མེད་ཡིན་པ་དང་འཆི་བ་ལ་ཆོས་མིན་གྱིས་མི་ཕན་པ། དེ་གསུམ་ལ་དྲན་པ་རྒྱུན་ཆགས་སུ་བསྟེན། གཞན་ཤི་བ་མཐོང་ཐོས་སུ་བྱུང་བའམ། ཐ་ན་སེམས་ཅན་ཤི་བའི་རོ་དང་རུས་པ་ལ་སོགས་པ་མཐོང་བའི་ཚེ་ན་ཡང་། བདག་ཀྱང་འདི་ལྟ་བུའི་ཆོས་ཅན་འདི་ལྟ་བུའི་ཆོས་ཉིད་ལས་མ་འདས་པ་ཡིན་ཞེས་བསམ་ལ། ཚེ་འདི་ཡི་འཁྲི་བ་བཅད། འདིར་སྣང་གི་རྣམ་རྟོག་ནམ་སྐྱེས་པའི་དུས་སུ་དྲན་པས་བཟུང་ལ་རང་གིས་རང་ལ་གནད་ལ་དབབ། ཚེ་འདི་ཡི་བྱ་བ་ལ་མངོན་པར་ཞེན་པའི་སྡིག་གྲོགས་དང་མི་འགྲོགས། ཟས་གོས་ལ་སོགས་པ་འཕྲལ་གྱི་མཐུན་རྐྱེན་རྣམས་ཀྱང་། ཅི་བྱུང་ཙམ་གྱིས་ཆོག་ཤེས་པར་བྱ་ལ་ཆེད་དུ་གཉེར་ནས་མི་སྒྲུབ། ཉམས་ལེན་གང་བྱེད་ཀྱང་དེའི་སྔོན་དུ་མི་རྟག་པ། དེ་ནི་ངེས་པར་འཆི་བ་ནམ་འཆི་ཆ་མེད། འཆི་བ་ལ་ཆོས་མ་ཡིན་པ་མི་ཕན་པ། ཆོས་མིན་གྱིས་མི་ཕན་པ་སྟེ། དེ་ལྟ་བུའི་མི་རྟག་པའི་དོན་དྲན་པར་བྱས་ཏེ། རང་གི་བློ་ལ་དཔྱད་བཏོན། དེ་ནི་དམ་པའི་ཆོས་ཐོས་པ་དང་བསམ་པ་དང་སྒོམ་སྒྲུབ་ལྟ་བུ་གང་བྱེད་ཀྱང་སྟེ། དམ་པའི་ཆོས་ཐོས་པ་ཡང་དེ་ནི་དམ་པའི་ཆོས་སྒྲུབ་པ་ཞེས་པའི་གི་དེ་ནི་སྒྲུབ་པ་རྣམ་དག་རེད་དེ་ཡོད་ལ། དེ་བཞིན་དུ་བསམ་པ་ཡང་ཁོ་རང་དམ་པའི་ཆོས་སྒྲུབ་པ་ཞེས་པའི་གི་དེ་ནི་གོང་དུ་བཤད་པ་བཞིན་གྱི་མི་རྟག་པ་ལ་སོགས་པའི་རྩིས་ཟིན། ངེས་འབྱུང་གི་རྩིས་ཟིན་པ་ལྟ་བུ་ཡིན་ན་ཐར་པའི་ལམ་སྣ་ཟིན་པའི་གི་ཆོས་རེད་དེ་ཡོད་ལ་རེད། དེ་སྒོམ་ཀྱང་དེ་ནི་ཁོ་རང་ཆོས་སྒྲུབ་པ་ཞེས་པ་རེད་དེ་ཡོད་ལ་རེད། དེ་ནི། ཐོས་བསམ་སྒོམ་གསུམ་གྱི་ནང་དུ་ཐོས་པ་ཁོ་ན་ཆོས་ཡིན་གྱི་བསམ་པ་དང་སྒོམ་པ་ཆོས་མ་ཡིན་ཞེས་པའམ། བསམ་པ་ཁོ་ན་ཆོས་ཡིན་གྱི་ཐོས་སྒོམ་གཉིས་ཆོས་མ་ཡིན་ཞེས་པའམ། སྒོམ་པ་ཁོ་ན་ཆོས་ཡིན་གྱི་ཐོས་བསམ་གཉིས་ཆོས་མ་ཡིན་ཞེས་པ་གི་ཁྱད་པར་དེ་གཏན་ནས་ཡོད་པ་མ་ཡིན་ཏེ། དེ་ནི་འདི་གསུམ་པོ་དེ་ཁོ་རང་སྐད་ཀྱི་གདམས་པ་བཞིན་དུ་གོ་རིམ་མ་འཆོལ་བ་དེ་ནི་ཆོས་པ་རྣམས་ཀྱིས་སྒྲུབ་དགོས་རྒྱུ་ཅིག་རེད་དེ་ཡོད་ལ་རེད་མ་གཏོགས། དེ་ནི་ཐོས་པ་མེད་ན་ནི་དེ་ནི་སྒོམ་པའི་ས་ཆོད་མེད་ཅིང་། དེ་ནི་སྒོམ་ཀྱང་དེ་ནི་ཁོ་རང་སྒོམ་ལོག་ཏུ་འགྱུར་བ་ལྟ་བུའི་གི་ཉེན་ཁ་ཆེན་པོ་ཡོད་ལ་རེད། དེ་ནི་ཡང་སྒོམ་པ་མེད་ན་ནི་ཐོས་པ་གལ་རུ་མ་གི། དེ་ནི་མདོ་སྡེ་རྒྱན་ལས་གལ་ཏེ་མ་བསྒོམས་པ་ཡང་གྲོལ་བར་འགྱུར་ན། དེ་ཚེ་བསྒོམས་པ་དོན་མེད་འགྱུར་གསུངས་ཀྱི་འདུག་གལ་ཏེ་མ་ཐོས་པ་ཡང་སྒོམ་རྒྱུར་འགྱུར་ན། དེ་ཚེ་དེ་ནི་བསྟེན་པ་དོན་མེད་འགྱུར་ཞེས་སངས་རྒྱས་ཀྱི་ཆོས་ཀྱི་ཕུང་པོ་84000་གསུངས་པ་དོན་མེད་དུ་ཐལ་བར་འགྱུར་བའི་གི་སྐྱོན་སོགས་གསུངས་པ་ལྟ་བུ་ཡིན་དུས་ལས། དེ་འདི་གསུམ་ལ་ཆོས་ཡིན་མིན་གྱི་ཁྱད་པར་མེད་པ། དེ་ནི་གང་ཟག་རང་ལ་ལྟོས་ནས་སྐད་ཀྱི་གདམས་པ་ལ་མཛད་པ་བཞིན་དུ་དང་པོ་ཐོས་བསམ། དེ་ནས་དེ་ནི་ཁོ་རང་ཐོས་དོན་རྒྱུད་ལ་སྦྱར་ནས་སྒོམ་པ་སོགས། དེ་ཐོས་བསམ་གྱི་དུས་སུ་ནི་ཐོས་དོན་རྒྱུད་ལ་སྦྱར་ཆོག་རེད་མ་གཏོགས། དེ་ནི་ཐོས་བསམ་ཟེར་དུས་ཐོས་དོན་རྒྱུད་ལ་སྦྱར་མི་དགོས་རྒྱུ་ཅིག་དང་མི་རུང་རྒྱུ་འདྲ་བོ་དེ་འདྲ་ཡང་མ་རེད་དུས་ལས། དེ་ནས་ཡང་ཐོས་སྒོམ་སྦྲགས་མ་ཞེས་ཀྱང་གྲགས་པ་ལྟ་བུ་ཡང་བཟོ་ཆོག་ལ་རེད། དེ་དེ་ལྟར་གལ་སྲིད་མ་བྱུང་ནའོ་ཐོས་དོན་ཅི་འབྱོར་སུ་རྒྱུད་ལ་སྦྱར་ནས་ཐོས་བསམ་དང་དེ་ནི་སྒོམ་སྒྲུབ་བྱེད་རྒྱུ་དེ་གསུམ་ཀ་ཡང་ཆོས་རེད་མ་གཏོགས་གཅིག་ཆོས་རེད་གཞན་ཆོས་མ་རེད་ཟེར་བ་འདྲ་པོ་དེ། དེ་ནས་བསམ་བློ་གཏོང་ན་ནོར་འཁྲུལ་རེད་དེ་ཡོད་རེད་དུས། དེ་འདྲ་གི་ཆོས་རྣལ་མ་ཐོས་བསམ་སྒོམ་སྒྲུབ་གང་བྱེད་ཀྱང་མི་རྟག་པའི་ལྕག་གིས་བཏབ་ཅིང་བྱས་པས་ཅི་བྱས་ཆོས་སུ་འགྲོ་ཞིང་དེ་ཡང་མྱུར་དུ་འགྲུབ་པ་ལ་སོགས་པའི་ཕན་ཡོན་ཡོད་པས་ན། ཐར་འདོད་རྣམས་ཀྱིས་རྟག་ཏུ་ཡིད་ལ་གཅགས་པར་བྱའོ་གསུངས། ར་བཞག་བཞག་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད།